རྗེ་འབའ་བ་མ་ས་མ་ཡ་ས་དུ་ཨ། ཨོ་ཡ་སླར་ཡང་དེ་ནི་ཐུགས་བསྐྱེད་པ་རིན་པོ་ཆེ་སྔོན་དུ་སོང་སྟེ་དེ་ནས་ང་ཚོ་ཆོས་ལ་འཆད་ཉན་བྱ་བ་དེ་ཡིན། ལོ་རྒྱུས་ཅིག་ཡོད་རེད་དེ་མང་ཆེ་མཁྱེན་དགོས་ཀྱི་རེད། དགེ་བཤེས་འབན་དཀོན་རྒྱལ། བཀའ་གདམས་པའི་དགེ་བའི་བཤེས་གཉེན་དཔེ་སྐད་གྲགས་ཆེན་པོ་ཅིག་རེད། ཁོང་གིས་ཆོས་བྱེད་ཡ་དེ་ག་འདྲ་འགོ་བཙུགས་རེད་ཟེར་ན། དེ་ལོ་རྒྱུས་དེ་ཚང་མ་མཁྱེན་དགོས། ཁ་ཤས་ཅིག་མང་ཆེ་མཁྱེན་དགོས་ཀྱི་རེད། ཡིན་ན་ཅིག་ལོ་རྒྱུས་དེ་མ་ཅིག་གསལ་འདེབས་ཅིག་ཞུས་ཤེ་ན་རེད་བ། སྔོན་མ་ལྷ་ས་ངོས་ཀྱི་རྒྱུད་དུ་བ་ལ་ལ་དཔེ་ལ་སྐད་གྲགས་ཆེན་པོ་ཅིག་རེད་བསམ། ལ་དེ་ག་ལ་ཇག་པ་ཅིག་ཡོད་སོང་། དེ་ཇག་པ་དེ་མིང་ལ་འབན་དཀོན་རྒྱལ་ཟེར་གི་སོང་། ཇག་པ་འབན་དཀོན་རྒྱལ་ཟེར། ད་ཁོ་དཔེ་ཇག་པ་ཇག་མཁན་རེད་སོང་། དེའི་སྒང་ལ་མི་ཕར་ཚུར་འགྲོ་མཁན་དེ་ཚོ་ད་ཁོ་ལ་དཔེ་ཞེད་སྣང་ཅིག་ཡོད་སོང་། ཁོ་ཐུག་ན་དེ་ནི་ཚང་མ་འཕྲོག་འགྲོ་གི་རེད་སོང་། དེ་ཐེངས་མ་གཅིག་རྨོ་གཅིག་དེ་ནས་འགྲོ་དགོས་ཡ་ཆགས་ནས། ལུང་པ་དེ་ལ་དེ་ནས་ཕ་ཆུང་ངོ་ལ་འགྲོ་དགོས་ཡ་ཆགས་ནས། ཞོགས་པ་སྔ་པོ་ཡར་ལངས་ནས་དེ་ནས་ཕྱིན་པ་རེད་རྨོ་དེ། དེ་ཕྱིན་ནས་ལ་མཚམས་ལ་གི་དཀྱིལ་དུ་བ་སླེབས་ཏེ་དེ་ནས་རྨོ་དེ་དུ་མོ་རང་གཅིག་པུ་འགྲོ་དགོས་ཟེར། ད་ཇག་པ་དེ་ཐུག་གི་རེད་ཟེར་ནས་ཞེད་བསྡད་ཡོད་ཟེར། དཔེ་ཞེད་སྣང་འདྲ་བྱས་ད། ད་དུ་འགྲོ་ས་གང་ལ་དེ་རྒྱབ་དེ་ནས་མི་གཅིག་ཡོང་གི་ཡོད་ཟེར། མི་དེ་མཐོང་བ་ཟེར། དེ་མཐོང་བ་དང་མོ་སེམས་ལྷོད་ཤིག་རེ་ཕྱིན་པ་ཟེར། ད་ཇག་པ་ཐུག་ན་ག་ཅིག་མ་ད་མི་དེ་རོགས་པ་བྱེད་ཀྱི་རེད་ཟེར། དེ་ནས་མོ་དང་ཇག་པ་དེ་གཉིས་སྐད་ཆ་བཤད་གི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 ་དུ་ཕྱིན་པ་ཟེར། དེ་ལམ་ཁ་སླེབས་པ་ཟེར། ལམ་ཁ་ལ་སླེབས་ནས་མོ་དེ་རྡོ་གཅིག་སྒང་ལ་རྐུབ་བཀྱག་བྱས་ཏེ། དབུགས་རིང་ཅིག་བཏང་ད་དཔེ་ལ་ཐེབས་སོང་དཔེ་ཡག་པོ་བྱུང་སོང་ཟེར། ད་དེ་གི་དཔེ་དེ་བ་ད་ད་ག་རང་ཡག་པོ་བྱུང་སོང་ཟེར། དེ་མོ་དེ་དྲིས་པ་ཟེར་མི་དེ་ལ། ད་ང་དེ་བཞིན་མའི་ཞོགས་པ་ནས་ཡོང་དུས་སྒང་ལ་ཇི་ལྟར་ནམ་རྒྱུན་ང་ཚོ་ཤེས་ཤེས་ག་རེ། དེ་ཇག་པ་དེ་མཐོང་མ་མྱོང་སྟེ་དེ་ཇག་པ་སྐད་གྲགས་ཆེན་ཅིག་ཡོད་རེད་ཟེར་གི་འདུག་ཁོའི་མིང་ལ་འབན་དཀོན་རྒྱལ་རེད་ཟེར་གི་འདུག་དེ་ཁྱེད་རྒྱུས་ཡོད་པས་དྲིས་རེད་ཟེར། དྲིས་དང་དེ་མི་དེ་འབན་དཀོན་རྒྱལ་ང་ཡིན་ཟེར་ལབ་རེད་ཟེར། ལབ་པ་དང་མོ་དེ་བཤད་ད་ཁྱོད་ད་ག་རང་རིག་སོང་ཟེར། དཔེ་རིག་ཤེས་སོང་ཟེར། དཔེ་དེ། ད་ཁོ་དེ་འདྲའི་སྐད་གྲགས་ཡོད་རེད་ད་མི་དེ། མིང་གོ་དུས་ནས་ཤི་འགྲོ་རེད། ད་ཁོའི་མདུན་ལ་ད་ཁོ་རང་མི་དེ་མདུན་དེར་ད་མོ་དེ་ད་ཁོའི་མདུན་དེ་ཤི་སོང་བ་རེད་ད། ཁོའི་མིང་དེ་གོ་འགྲོ་དུས་གང་། ཁོང་ཚོའི་སེམས་ཅན་ག་ཚ་སེམས་ནས་ཚ་རེད་ཟེར། ང་དེ་འདྲའི་མི་མི་ངན་ཞིག་ཁྱོད་མིང་གོ་དུས་ནས་མི་ཚང་མ་ཤི་འགྲོ་གི་འདུག་དཔེ་རེད། ས་ནས་ད་ག་རེ་འདྲ་བྱེད་དགོས་ན་བསམ་ནས། ད་ནི་འདྲ་ཟེར་བསྡད་ཞིག་ནས་མི་ཚེ་སྐྱེལ་འདི་ད་ཁྱོད་ཆོ་མི་འདུག་ག་བསམ། ད་ཁོ་བསམ་བློ་ཞིག་བཏང་ཡ། ངོ་ཤེས་མཁན་འདི་འདྲ་ཡ་མ་སྐད་ཆ་དྲིས་ཕར་བཙལ་ཚུར་བཙལ་ཚུར་གང་ད་ཁྱེད་རང་ཆོས་བྱས་ན་ཡག་པོ་ཡོད་རེད། འོ་དེ་སྐད་བྱུང་བ་རེད་བསམ། ད་དེ་དུས་སྒང་ལ་བཀའ་གདམས་པ་དེ་སྐད་གྲགས་ཡོད་རེད། ཇོ་བོ་རྗེ་ཕེབས་དེའི་རྗེས་ལ་མ་ད་འབྲོམ་སྟོན་པ། དགེ་བའི་བཤེས་གཉེན་པོ་ཏོ་བ་ལ་སོགས་པ་དེ་ནི་སྤྱན་སྔ་བ་ལ་སོགས་པ་དེ་འདྲས་ཀྱི་ད་བཀའ་གདམས་དེ་ཤུགས་ཆེན་པོ་ཆགས་ཡོང་དུས་སྒང་ལ་ད་ཁྱེད་རང་བཀའ་གདམས་པའི་གི་དེ་འདྲ་བླ་མ་སྐུ་མདུན་བསྟེན་ཆོས་བྱས་ན་ཡག་པོ་ཡོད་རེད་ཟེར་ཅིག་སྐད་ཆ་བྱུང་། ད་ཁོ་ད་ད་རང་ཡག་པོ་འདུག་ཟེར། ད་དེ་ཡག་ས་རེད་ཟེར་བ་ད་དཔེ་རེད་ཟེར་ན་ཁོ་ངེས་འབྱུང་ཅིག་སྐྱེས་སོང་དུས་སྒང་ལ། སྐྱེ་དང་མ་སྐྱེ་སྐྱེ་ནས་དེ་ནི། འོ་ད་དེ་འདྲའི་ཚེ་དེ་ནི་བཀའ་གདམས་པ་དགེ་བའི་བཤེས་གཉེན་དེ་འདྲ་བསྟེན་ནས་དེ་ནི་ཁོ་ཆོས་བྱས་ནས་དེ་ནི་ཅིག་བློ་སྦྱོང་བློ་སྦྱོང་དུ་ཉམས་ལེན་བྱས་ནས་བྱས་དེར་སང་ལོ་ནས་ལོ་བསྟུད་ནས། དེ་ནས་སྔོན་གྱི་དེ་ནས་བག་ཆགས་ཇག་པ་རྒྱག་ཡ། མི་གི་རྒྱུ་ནོར་འཕྲོག་ཡ། དེ་བག་ཆགས་དེ་དཔེ་སྤང་ཡ་དཔེ་ཁག་པོ་བྱུང་བ་རེད་ཟེར། ད་གཞུག་གུ་གང་ལྟར་ག་ལེ་ག་ལེ་ག་ལེ་བྱས་ཁོས་ཨོ་དེ་འདྲ་ཆགས། ད་ཁོ་ཆོས་ཉམས་ལེན་བྱེད་མཁན་མི་དཔེ་ཡག་པོ་ཆགས་པ་རེད། ཅེས་དེ་ནས་དེ་འདྲའི་གི་དུས་བཟང་དེ་འདྲའི་ནང་དེ་འདྲའི་ཞུས། ཅིག་ ཅིག་ཞབས་བརྟན་འདྲ་བྱེད་རོགས་གྱིས་ཟེར། དེ་ནས་ཉི་མ་གཅིག་ལ་དེའི་གྲོང་པ་དེ་ཁོ་ཁང་པའི་ནང་ལ་བཞག་ཁོ་རང་གཅིག་པུ་བྱས། དེ་ནས་གྲོང་པ་ཚང་མ་མི་ཚང་མ་ཞིང་ཁ་ལས་ཀ་བྱེད་པར་སོང་། ཞིང་ཁ་ལས་ཀ་བྱེད། ཞིང་ལས་བྱེད་དུས་སྒང་ལ། ད་ཁོ་འདུག་ཁོ་རང་གཅིག་པུ་ཡིན་དུས་སྒང་ལ་ད་ང་ཡི་གེ་རི་མགོ་ལ་མཚམས་བསྡད་ཀྱི་ཡོད། ད་ང་ལ་ད་ལྟ་ཅིག་ཇ་དང་ད་ཇ་ཚང་མ་མེད་པ་ཆགས། ཇ་ཚང་མ་རྫོགས་སོང་ཟེར། ཇ་རྫོགས་ཚ་རྫོགས་དེ་དུས་སྒང་ལ་ཇ་ཅིག་དགོས་འདུག་ད་ག་རེ་བྱེད་དགོས་ན་བསམ་ནས། དེ་མི་ཚང་དེ་གི་དེ་ཇ་ཁུག་ནང་ལ་ཇ་ཞིག་མཐོང་བ་རེད། ད་འདི་ང་དགོས་ས་རེད་ཟེར་ཁོས་ལེན་པ་རེད་ཟེར། ཁོང་ཚུར་ལེན། ད་དེ་ལག་པ་དེ་ཕྱག་གི་དེ་ཇ་ཁུག་ནང་ལ་ཕྱག་བརྒྱབ་པ་དེ་གང་དེ་ཡང་དེ་དྲན་པ་ཚུར་རྙེད་པ་རེད་ཟེར། ད་ད་རུང་བག་ཆགས་དེ་ད་ནི་འདྲ་དེ་ཤག་ད་རུང་མིའི་ཅ་ལག་རྐུ་མ་རྐུ་ཇག་པ་རྒྱག་འདི་འདྲ་ཅིག་དཔེ་སྲིད་ཀྱི་མ་རེད་ཟེར་ནས། དེ་ནི་ད་ཁོང་ཐོག་ལ་ཡར་ཕྱིན་ནས་དེ་ཁྱེད་རང་ཚོ་ནང་ལ་ཇག་པ་སླེབས་ཤག་སྐད་བཏང་སོང་། དེ་ཞིང་པའི་མི་ཚོ་འདི་ཁང་པའི་བདག་པོ་མི་ཚོ་འདི་ཡོང་ནས་ཇག་པ་ག་པར་འདུག་ཟེར་དུས་སྒང་ལ་དེ་ཁོང་གི་ཕྱག་དེ་ཇ་ཁུག་ནང་ལ་བཙུགས་བཞིན་པ་དེ་ཇག་པ་དེ་ལབ་སོང་ད། འོ་ད་དེ་འདྲའི་ཉམས་ལེན་བྱས་ནས། ཨ་ནི་ཡང་དུ་ལོ་ནས་ལོ་བསྟུད་ལོ་ནས་ལོ་བསྟུད་དེ་བྱས། དེ་ནས་རི་མགོ་ལ་བས་ད་ལོ་བྱས་ནས་བྱང་ཆུབ་སེམས་དེ་ཚོ་སྦྱངས་བྱས་ནས་ཅིག་བློ་སྦྱོང་དེ་ཚོ་སྦྱངས། ད་ཅིག་བཀའ་གདམས་ཀྱི་ལུགས་ཀྱི་ད་ཅིག་ཆོས་སྦྱང་ཡ་དེ་དུ་སྦྱངས་དེར་སོང་། ད་ཕྱི་མ་གི་བས་སྐད་གྲགས་ཆགས་པར་སོང་། དེ་ཁོང་ཚོ་ལ་དགེ་བཤེས་ཚུལ་ཁྲིམས་རྒྱལ་བ་ཟེར་ཟེར་སོང་། འོ་ད་དེ་བྱས་ནས་དེ་ནས་གཞུག་གུ་ཁོང་ནས་ལུང་པ་དེ་མི་ཚང་མ་དད་པ་སྐྱེས། ཁོང་ལ་དེ་ནས་དཔེ་འབུལ་བ་བསྐྱབས། དེ་རྩམ་པ་ཤ་མར་དེ་འདྲ་དཔེ་འབུལ་བ་བསྐྱབས། དེ་ཁོང་གི་བྲག་ཕུག་ནང་ལ་དེ་ནས་ཤ་དང་རྩམ་པ་དེ་ག་ཡར་སྤུངས་ནས་དེ་བཞག་དེ་ཡོད་ཟེར། ད་ཆོས་ཟེར་མཁན་དེ་ནི་བཀའ་དྲིན་འདི་འདྲ་ཡོད་རེད་ཟེར། སྔོན་མ་ང་ཇག་པ་རྒྱག་དུས་ཇག་པ་འབན་དཀོན་རྒྱལ་ཟེར་དུས་མིང་ཁོང་དེ་མི་ཚང་མ་ཤེས་འགྲོ་ཡོད་རེད་ཟེར། ཁ་ལག་ཟ་ནི་འགྲིག་འགྲིག་མ་གཏོགས་ཁྱོན་ཡོད་མ་རེད། ད་ད་ལྟ་ཡང་རི་མགོ་ལ་བསྡད་བཞིན་ན་རེད། ད་ཁྱོད་མར་ད་ཁྱོད་ཀྱི་ཇ་དང་ཚང་མ་ད་གན་ལ་ཡང་རིལ་ཡོང་འདུག་ཟེར། ད་ཡ་ད་ནི་རེད་ཟེར། འོ་དེ་རེད། ལོ་རྒྱུས་ཡོད་རེད། དགེ་བཤེས་དཔེ་སྐད་གྲགས་ཆེན་པོ་བྱུང་བ་རེད། དགེ་བཤེས་ཚུལ་ཁྲིམས་རྒྱལ་བ། དགེ་བཤེས་དེ་ནི་འབན་དཀོན་རྒྱལ། འོ་དེ་འདྲའི་ཆོས་ཟེར་མཁན་དེ་དང་པོ་ཆོས་ལ་འཇུག་ཡག་གི་དེ་ཉེས་དམིགས་དེ་ཚོ་དེ་མཐོང་འདུག་ག་དེ་ནི་ཆོས་དེ་ཡག་པོ་ཡོང་གི་འདུག་བ། ཡོད་དེ་ད་ལྟ་ཁ་སང་ཡང་སེ་ཞུས་པ་ནང་བཞིན་བྱས་འཇིག་རྟེན་གསུམ་མགོན་པོ་ད་དཔེ་ཆེད་དུ་གཉེར་ནས་གསུངས་ཡོད་བ། ད་གཞན་གྱིས་མི་ཟབ་པ་ན་འདིར་ཟབ་སྟེ་ཟེར་གྱི་གསང་སྔགས་སྐབས་སུ་ཡོད་བ། དེ་མིན་རྩ་རླུང་དྭངས་པས་སངས་མི་རྒྱ། ཟེར་བ་གཞན་གྱིས་མི་ཟབ་པའི་གི་དེ་ནི་འཆི་བ་མི་རྟག་པ་ལས་རྒྱུ་འབྲས་འཁོར་བའི་ཉེས་དམིགས་དལ་འབྱོར་རྙེད་དཀའ་བ། འོ་དེ་གས་དེ་རྒྱུད་དེ་ཡག་པོ་ཞིག་སྦྱང་མ་ཐུབ་ན། གསང་སྔགས་ཀྱི་དེ་ནི་རྩ་རླུང་སྦྱང་ཡས་ཅི་ཡས་ཅི་མིན་བྱས་ཟེར་ཏེ་དེ་རྟོགས་པ་སྐྱེ་ཡ་དཔེ་ཁག་པོ་རེད། དེ་རྩ་རླུང་དེ་ནི་ཕྱི་རོལ་མུ་སྟེགས་པ་ལས་ཡོད་རེད། དེང་སང་ཀུན་ད་ལི་ནི་ཟེར་བ་ད་དེང་སང་ཡོད་རེད། ཀུན་ད་ལི་ནི་ཟེར་རྒྱ་གར་དེ་ཚོ་རྩ་རླུང་ཡོད་རེད། དེ་ཀུན་ད་ལི་ནི་ཟེར་དེ་གཏུམ་མོ་རེད། འོ་ད་འདི་ཡོད་རེད་དེ། ཁོང་ཚོ་དེ་གིས་སངས་རྒྱས་ཀྱི་མ་རེད། འཁོར་བ་མཐའ་དག་ལ་ངེས་འབྱུང་སྐྱེ་ཡ་དེ། དེ་ད་རྗེ་བཙུན་མི་ལ་གི་དེ་མ་གཙོ་བོ་བྱས་ནས་ང་ཚོ་ཚང་མ་ལ་ཡོད་རེད། བཀའ་བརྒྱུད་ཐམས་ཅད་ལ་ཅིག་བློ་ལྡོག་རྣམ་བཞི་དེ་གསུང་གི་རེད། འོ་ད་ཚོ་དཔེ་ཡང་ནས་ཡང་དུ་དྲན་སྐུལ་བྱེད་ཡ་དེ་དཔེ་དང་པོ་ཆོས་ལ་འཇུག་ཡག་གི་སྐུལ་མ། བར་དུ་དེ་ནི་ཆོས་བརྩོན་འགྲུས་བྱས་ནས་མུ་མཐུད་ནས་ཉམས་ལེན་བྱེད་ཡག་གི་དེ་ནི་གསལ་འདེབས། ཐ་མ་དེ་ནི་ཆོས་མཐར་ཕྱིན་པར་བྱེད་པའི་གི་དེ་ནི་གྲོགས། ད་བསམ་གྱིས་མི་ཁྱབ་པ་རེད། ད་དཔེར་ན་ཆ་བཞག་ན་ང་ཚོ་ད་ལྟ་ཕུང་པོ་ལྔ་འདུག་ད་ལྟ་ང་ཚོ་ཕུང་པོ་ལྔ་འདི་ད་ག་རང་མི་རྟག་པ། ལུས་དེ་མི་གཙང་བ་ཡིན་པ། མི་རྟག་པ་ཡིན་པ། བདག་མེད་པ་ཡིན་པ། སྡུག་བསྔལ་གྱི་རང་བཞིན་ཡིན་པ་དེ། ཁོ་དང་པོ་ནས་དེ་ཁོ་གནས་ལུགས་དེ་ཆགས་བསྡད་ཡོད་རེད། ང་ཚོ་འཁོར་བའི་སེམས་ཅན་ཚོ། འོ་ད་དེ་ལ་ཡིན་པ་ལ་ཡིན་པ་ངོ་ཤེས་ནས་དེ་ནས་དེ་ལ་ཆགས་ཞེན་མེད་པ། འཛིན་པ་མེད་པ། ད་ཞིག་གོང་དུ་གསུངས་འདུག་ང་ཚོ་བློ་གི་འཛིན་པ་དེ་ཚོ་དང་། དེ་ནི་ཆགས་སྡང་རྨོངས་གསུམ་ཚང་མ་ང་ཚོའི་ལུས་འདི་ལ་བརྟེན་ནས་སྐྱེ་གི་ཡོད་རེད། དེ་ག་ཡག་པོ་མ་ཤེས་ན་དེ་ནི་ཆོས་ལམ་ལ་འགྲོ་ཡ་དཔེ་ཁག་པོ་རེད། དེ་ང་ཚོའི་ལུས་འདི་དེ་ག་དེ་དང་དེ་ག་དེ་འགྲོ་སྟངས་དེ་ཡག་པོ་མ་ཤེས་ན་དེ་ནི་ལུས་འདི་ལ་བདག་འཛིན། ཆགས་ཞེན། འོ་ད་འཛིན་པ་ཞུགས། རྟག་པར་འཛིན་བྱེད་དུས་གང་དེ་ནི་ང་ཚོ་རྩ་རླུང་བཅངས་ཟེར་དུས་གང་དེ་ནི་དཔེ་རྩ་དང་རླུང་དེ་ནི་བཅངས་ཡོད་དུས་གང་དེ་ནི་ཁོ་ཉོན་མོངས་ཀྱི་རང་བཞིན་རེད་མ་གཏོགས་ག་གེ་ཡོད་མ་རེད། རེད་འདུག་བ། དེ་ནི་འོ་ད་དེ་འདྲས་བྱས་ནས་དེ་ཅིག་ཕྱག་རྒྱ་ཆེན་པོ་སྒོམ། རྫོགས་པ་ཆེན་པོ་སྒོམ་ཟེར་ན་ལུས་འདི་ལ་རྟག་འཛིན་དང་ཆགས་ཞེན་དང་འཛིན་པ་དེ་ག་དེ་མ་བྱུང་ན། ད་འཁོར་བ་ལས་ཐར་གྱི་མེད་པ་རེད། ད་མུ་སྟེགས་ལྷག་སྤྱོད་ཟེར་འདུག་བ། ཁ་ཅིག་ང་ཚོ་ལྷག་སྤྱོད་དེ་འདྲ་ཕྱིན་སོང་ང་། མུ་སྟེགས་ལྷག་སྤྱོད་དེ་ལོ་12ལ་སྟོང་ཉིད་སྒོམ་པར་བསམ། ལོ་12བར་དུ་དེ་ནས་ཏིང་ངེ་འཛིན་བསྒོམས་ནས་དེ་ནས་སྟོང་པ་ཉིད་བསྒོམས་ནས། དེ་ཁོ་མགོ་ལ་རས་ཅོ་ཡོད་ས་རེད། མགོ་ལ་རས་ཅོ་ཡོད་དུས་སྒང་ལ། ལོ་12ལ་རྟག་ཏུ་སྟོང་པ་ཉིད་བསྒོམས་བསྡད་དུས་སྒང་ལ། ཁོའི་རས་ཅོ་ནང་ལ་ཙིག་ཙིག་གི་ཚང་བསགས་ས། ཙིག་ཙིག་ཚང་བསགས། ཁོ་དེ་ནས་སེམས་དེ་གཡོ་བ་མེད་པ་དུ་གནས་བསྡད་ས་རེད། གཞུག་གུ་ཙིག་ཙིག་གི་ཚང་བསགས་ནས་ཕར་བྱེད་ཚུར་བྱེད་དེ་ཁོ་ཚིག་པ་ཟ་ནས་ཙིག་ཙིག་བསད་ཤག་ཟེར། ཙིག་ཙིག་བསད། དེ་ནས་ཁོ་རང་ཞི་མི་ལ་སྐྱེས་སོང་རེད་ཟེར། ཙིག་ཙིག་བསད་ཡ། ད་སྟོང་ཉིད་སྒོམ་ན་དེ་འདྲ་རེད། ལོ་12ལ་དེ་ནས་པའི་སྟེང་སྟོང་པ་ཉིད་སྒོམ་པར་ཟེར། དེ་ཚོ་ང་ཚོ་བདག་མེད་པ་དེ་དཔེ་མ་སྲིད་གལ་ཆེན་པོ་ཡིན་ས་རེད། དེ་ང་སྟོང་ཉིད་སྒོམ་མཁན་དེ་ང་ཡིན་བསམ་པའི་བདག་ཏུ་འཛིན་པ་དེ་བཞག་ནས་སྟོང་ཉིད་དེ་སྒོམ་བསྡད་ན་དེ་ཞེ་དྲག་ཕན་གྱི་ས་མ་རེད། རེད་བ། སྟོང་ཉིད་དེ་བདག་མེད་རྟོགས་པའི་གི་སྟོང་ཉིད་དེ་སྒོམ་དགོས་ས་རེད། འོ་དེ་འདྲ་བྱས་ནས་དེ་གང་ལ་ཆོས་ད་ལྟ་དེ་གསུངས་སོང་བ། ཆོས་བྱེད་ལུགས་བྱེད་སྟངས་དེ་དཔེ་གལ་ཆེན་པོ་ཡིན་ས་རེད། ད་ང་ཚོ་ཤེས་ཀྱི་ཡོད་མ་རེད། ད་རྗེ་བཙུན་གསུང་དགོས་ད་ག་འདྲ་གི་དཔེ་ཞིབ་ཕྲ་གསུང་གི་འདུག་པ་རེད་བ། ཁ་སང་ང་ཚོ་ཕར་ཕྱིན་དྲུག་སྐོར་དང་། ག་འདྲ་ཡག་པོ་ཆགས་སོང་། སྤྱིར་བཏང་གི་ཅིག་དབྱེ་བ་དང་འདྲ་མ་འདྲ་དེ་ཚོ་གཞུང་ཆེན་པོ་དེ་ཚོ་ན་ཞེ་པོ་ཅིག་ཡོད་རེད་ད། དཔེར་ན་ཁ་སང་ཞུས་པ་དབུ་མ་འཇུག་པའི་ནང་ལ་ཞེ་དྲག་ཡོད་རེད། མངོན་རྟོགས་རྒྱན་ནང་ལ་ཡོད་རེད། ད་མདོ་སྡེ་རྒྱན་དང་དེ་ནི་ག་ས་ག་ལ་གཞུང་ཆེན་པོ་དེ་ཚོ་ན་ཡོད་རེད། དེ་དཔེ་གནད་འགག་དེ་ག་དེ་དཔེ་ཆོས་ཀྱི་སྦྱིན་པའི་གི་སྦྱིན་པ། སྦྱིན་པའི་གི་ཚུལ་ཁྲིམས་རེད་བ། དེ་ནི་སྦྱིན་པའི་གི་དེ་ནི་བཟོད་པ། སྦྱིན་པའི་གི་བརྩོན་འགྲུས། སྦྱིན་པའི་གི་བསམ་གཏན། སྦྱིན་པའི་གི་ཤེས་རབ། སོ་སོ་དེ་ནི་ཟེར་དབྱེ་བ་དེ་ག་དེ་ཕར་ཉམས་ལེན་བྱེད་སྟངས་སྐོར་ལ་དཔེ་ཞིབ་ཕྲ་དཔེ་གསུངས་སོང་ང་། འོ་ད་དེ་ག་ནང་བཞིན་དེ་ཕར་ཕྱིན་དྲུག་ད་ལྟ་དེ་བསླབ་པ་གསུམ་དེ་ག་འདྲ་ཡག་པོ་གསུངས་སོང་། ད་ཁྱོད་ཡག་པོ་ཞེ་པོ་ཅིག་གསུང་གི་འདུག་ཨ། བསླབ་པ་གསུམ་གཅིག་ནང་ལ་གཅིག་འདུ་གི་ཡོད་རེད་ར། འདུ་བའི་ནང་ལ་དེ་ནི་འདུ་བའི་གི་བསླབ་བྱ། འདུ་བའི་ནང་ལ་བསམ་གཏན་སྒོམ་ཡག་གི་བསླབ་བྱ་ཡོད་རེད། དེ་མདོ་སྡེ་གི་བརྗོད་བྱ་རེད། འདུ་བའི་ནང་ལ་ལྷག་མཐོང་རྟོགས་ཡག་གི་བརྗོད་བྱ་ཡོད་རེད། དེ་ཤེས་རབ་ཀྱི་ཤེས་རབ་ཟེར་རེད། ད་མངོན་པའི་གི་བསླབ་བྱ་རེད། ད་ནི་མདོ་སྡེ་གི་ནང་ལ་དེ་ནི་སྡིག་སྤོང་དགེ་སྒྲུབ་ཀྱི་ཆོས་དེ་གསུངས་ཤག་རེད། དེ་འདུལ་བའི་གི་བསླབ་བྱ་རེད། དེ་ནང་ལ་ཏིང་ངེ་འཛིན་སྒོམ་ལུགས། དེ་ནི་གནས་ལུགས་རྟོགས་ཡག་གི་ཐབས་དེ་ཚང་མ་དེ་ནི་གསུམ་ཆ་མདོ་སྡེ་ན་ཡོད་རེད། མངོན་པའི་ནང་ད་ག་ནང་བཞིན་མངོན་པའི་ནང་ལ་དེ་ནི་དགེ་མི་དགེ་འགྲོ་སྟངས་དེ་ག་གསུངས་ཤག་རེད། འདུལ་བའི་བསླབ་བྱ་རེད། ད་ག་ནང་བཞིན་དེ་ཏིང་ངེ་འཛིན་སྒོམ་ལུགས་སྒོམ་སྟངས། དེ་ནི་སྟོང་པ་ཉིད་ཟེར་རེད། ད་ཤེས་རབ་ཀྱི་བསླབ་པ་དྲུག་སྒོམ་ལུགས་སྒོམ་སྟངས་དེ་ག་ཚང་མ་ཚོ་སྡེ་སྣོད་གསུམ་གཅིག་གི་ནང་ལ་གཅིག་འདུས་ཟེར་བ། འོ་ད་དེ་ཚོ་ཚང་མ་འགྲོ་སྟངས་དེ་དེ་ཚོ་ཡག་པོ་ཅིག་མཁྱེན་དགོས་རེད། འོ་བྱས་ད་དེ་ཚོ་ད་ལྟ་མི་ལ་མ་བྱས་ད་དེ་ཚོ་ང་ཚོ་དེ་ཚོ་ཀློག་བཞིན་པ་ཡིན། ད་ཡི་གེ་བསམ་གཏན་སྒོམ་ཡོད་གོ་ད་རེད་བ། རྟོག་དཔྱོད་གཉིས་ཟེར་ཕྱེ་སོང་ང་། རྟོག་པ་ཟེར་ན་རྟོག་དང་ཞེས་པ་རྟོག་དང་དཔྱོད་པ་རྩིང་ཞིབ་གཉིས། དཔེར་ན་ང་ཚོ་འདི་ཅོག་ཙེ། འདི་ཅོག་ཙེ་རེད་བསམ་པ་དེ་རྟོག་པ་རེད། ད་ཅོག་ཙེ་དེ་སྒང་ལ་དེ་འདུག་ཅོག་ཙེ་འོག་ལ་དེ་འདུག་ཟེར་ཏེ་ཞིབ་ཕྲ་བྱེད་པ་དེ་དཔྱོད་པ་སོང་རེད། ད་ལྟ་རྟོག་དང་དཔྱོད་པ་རྩིང་ཞིབ་གཉིས། ད་རྟོག་པ་དེ་བྱས་སོང་ང་། ཏིང་ངེ་འཛིན་འདི་ལ་འདི་ལྟར་བྱས་ན་གནོད་པ་འདུག་ད་ང་ཚོ་ཏིང་ངེ་འཛིན་སྒོམ་དུས་སྒང་ལ་ད་ཏིང་ངེ་འཛིན་དེ་ཡོད་ད། མདོ་ཁམས་ཀྱི་ཞི་གནས་ཡོད་རེད། མདོ་ཁམས་སེམས་རྩེ་གཅིག་པ་ཟེར། རིམ་པ་དགུ་འདུག་བ། རིམ་པ་དང་པོ་ནས་ཡར་ཟེར་རིམ་པ་མདོ་ཁམས་ཀྱི་སེམས་རྩེ་གཅིག་པ་དེ་བར་དུ་སྒོམ་དགོས་པ་རེད། རིམ་པ་དེ་ག་དེ་བསྒོམས་ནས། མདོ་ཁམས་ཀྱི་སེམས་རྩེ་གཅིག་པ་དེ་སླེབས་དུས་སྒང་དེ་ནས་དེའི་སྒང་ལ་མཉམ་པར་བཞག་འོང་དུས་སྒང་ལ་དེ་ནས་གཟུགས་ཁམས་ཀྱི་ད་བསམ་གཏན་དང་པོ་གི་ད་དངོས་གཞི་དེ་སླེབས་དགོས་པ་རེད། དངོས་གཞི་བསམ་གཏན་དང་པོའི་དངོས་གཞི་སླེབས་འོང་དུས་སྒང་དེ་ནས་དེ་ཉམས་ལེན་བྱས་འོང་དུས་སྒང་དེ་ཏིང་ངེ་འཛིན་ལ་འདི་གནོད་ཀྱི་འདུག་ཨོ། འདི་ལྟར་བྱས་ན་དེ་བར་དུ་ཏིང་ངེ་འཛིན་ལ་བར་དུ་གཅོད་ཀྱི་འདུག་ཨོ། སྒོམ་མི་སྐྱེ་བའི་བར་དུ་གཅོད་པ་ག་དེ་འདི་འདྲ་རེད། རྟོག་དཔྱོད་བྱས་ནས་ཨོ་དེ་ལ་རྟོག་པ་དང་བཅས་པ་གསུངས་པ་རེད། དེ་བར་ད་དེ་གའི་བར་ཆད་དེ་གའི་བར་ཞི་དགོས་པ་རེད། དེ་སྒང་ལ་གནས་དགོས་པ་རེད། འོ་དེ་རེད་འདུག་བ། ད་སྤྱོད་པ་ནི་དེ་རེད། ད་སྤྱོད་པ་ནི་ཏིང་ངེ་འཛིན་དེ་ཡུན་རིང་དུ་སྐྱེ་བའི་ཐབས་ལ་སྤྱོད་པ་དེ་རེད་འདུག་བ། དེ་སེམས་དེ་སྒང་ལ་སྤྱོད་ནས་དེ་ནི་ད་འདི་ཞིབ་ཕྲ་བྱས་ནས་ད་ག་རེ་གནོད་ཀྱི་འདུག་ག་རེ་ཕན་གྱི་འདུག་འོ་དེ་གནོད་པ་བྱེད་མཁན་དེ་ག་དེ་ཕར་བཞག་སྤང་། དེ་ནས་ཕན་པ་བྱེད་མཁན་དེ་ཚུར་དེའི་སྒང་ལ་ཚུར་ཉམས་ལེན་བྱས། འོ་ད་དེ་བྱས་ནས་སྤྱོད་པ་དེ་ཟེར་བ། མཐུན་པའི་རྐྱེན་མཐའ་དག་གྲུབ་ཟེར་བ། གྲུབ་པས་ན་དེ་ནི་སྤྱོད་པ་དང་བཅས་པའོ་ཟེར་བ། སྤྱིར་བཏང་རྟོག་པ་ཟེར་དེ་ག་ལ་མི་མཐུན་པའི་རྐྱེན་དེ་ཚོ་ཕར་སེལ་བར་བྱེད་པ་དེ་རྟོག་པ་བྱས། མཐུན་རྐྱེན་ཐམས་ཅད་ཚུར་སྒྲུབ་པར་བྱེད་པ་དེ་སྤྱོད་པ་ཟེར། ད་དེའི་དོན་དག་དེ་སླེབས་ཀྱི་འདུག་བ། སྤྱོད་པ་དང་བཅས་པའོ། དེ་ལྟར་ཡུན་རིང་དུ་ཉམས་སུ་བླངས་པས་དེ་ནི་འདོད་པ་དང་སྡིག་པ་མི་དགེ་བའི་ཆོས་ལས་དབེན་པ་ལ་དགའ་ཞིང་ཟེར་བ་དང་། དུ་ད་ག་རེ་ག་རེ་གནོད་ཀྱི་འདུག་སེམས་ལ་ག་རེ་ད་དེ་ཏིང་ངེ་འཛིན་ལ་འགལ་འདུ་བྱེད་ཀྱི་འདུག་དེ་ག་ཚོ་ཚང་མ་མི་མཐུན་པའི་རྐྱེན་རེད། མི་དགེ་བ་རེད། དེ་ཚོ་ཕར་སྤང་རེད་བ། འོ་སྡིག་པ་དང་མི་དགེ་བའི་ཆོས་ལས་དབེན་པ་ན་དབེན་པ། དེ་དབེན་པ་ལ་དགའ་ཞིང་། ཏིང་ངེ་འཛིན་ཡུན་རིང་དུ་སྐྱེ་བའི་བདེ་བ། ཏིང་ངེ་འཛིན་ཡུན་རིང་དུ་བསམ་གཏན་གྱི་བདེ་བ་དེ་ཡོང་གི་རེད། ང་ཚོ་བདེ་གསལ་མི་རྟོག་གསུམ་ཟེར་བ། དེ་ནི་བདེ་བ་གསལ་བ་མི་རྟོག་པ་དེ་ཡོང་གི་རེད། འོ་དེ་སྐྱེ་བའི་བདེ་བ། དེ་ནི་ཁ་ན་མ་ཐོ་བ་མེད་པ་དང་བཅས་པ། ཁ་ན་མ་ཐོ་བ་ཟེར་ན་མི་དགེ་བ་རེད། ཁ་ན་མ་ཐོ་བ་ཟེར། ཁ་ནས་བརྗོད་མི་ཕོད་པ། འོ་དེ་མི་དགེ་བ་ཕྲ་ཞིང་ཕྲ་བ་ཡིན་ན་ཡང་ཁ་ནས་བརྗོད་མི་ཕོད་པ་རེད། ཁོ་ལ་བརྟེན་ནས་སྡུག་བསྔལ་ཡོང་གི་རེད། དེ་ཡིན་དུས་སྒང་ལ་ཁ་ན་མ་ཐོ་བ་མེད་པ་དང་བཅས་པས། འདི་ལ་དེ་ནི་འདོད་པ་རྣམས་ཀྱིས་དབེན་པ་དང་། དེ་ལ་དེ་ནི་འདི་ལ་འདོད་པ་རྣམས་ཀྱིས་འདོད་ཡོན་གྱི་ལ་ཆགས་ཞེན་བྱེད་པ་ཐམས་ཅད་ཀྱིས་དབེན་པ། དབེན་པ། སྡིག་པ་མི་དགེ་བའི་ཆོས་ཀྱིས་དབེན་པ། འོ་རྟོག་པ་དང་བཅས་སྤྱོད་པ་དང་བཅས་པའི་གི་ཏིང་ངེ་འཛིན། འོ་ཏིང་ངེ་འཛིན་དབེན་པ་ལས་སྐྱེས་པའི་ད་བསམ་གཏན་དང་པོ་དེ་ལ་དེ་ནི་རྟོག་པ་དང་བཅས་པ་སྤྱོད་པ་དང་བཅས་པའི་ཏིང་ངེ་འཛིན་གསུངས་པ་དང་། མི་མཐུན་པའི་རྐྱེན་ཐམས་ཅད་ཕར་བསལ་ནས་དེའི་ངང་ལ་མཉམ་པར་བཞག་པ། འོ་བྱས་དེ་ནི་དབེན་པ་ལས་སྐྱེས་པའི་དེ་ནི་དེ་ལ་དེ་ནི་དགའ་བ་ཡོང་གི་རེད། དེ་དགའ་བ། དགའ་བ་དེར་དགའ་བ་རགས་པ་མ་རེད། དགའ་བ་ཞི་བ། བདེ་བ་དེ་ལ་སིམ་པའི་བདེ་བ་ཟེར་གི་རེད། བདེ་བ་པས་ལུས་སེམས་བདེ་སིང་ངེ་ཡོང་བསྡད་ཅིག་སིམ་པའི་བདེ་བ་ཟེར། འོ། སེམས་ལྷོད་ཤིག་ཤིག་ཡོང་དུས་དེ་ནི་ལུས་དང་སེམས་བདེ་སིང་ངེ་ཡོང་གི་ཡོད་དེ་རེད་བ། འོ་ད་ལྟ་ང་ཚོས་དེ་མྱོང་བ་དེ་རགས་པ་རེད། ད་དངོས་གནས་བསམ་གཏན་དངོས་གཞི་ཐོབ་དུས་ག་དེ་ནི་པའི་ལུས་སེམས་བདེ་བ་ཅིག་དགོས། འོ་དེ་ག་ལ་དགའ་བ་དང་བདེ་བ། དེ་ནི་བསམ་གཏན་དང་པོ་ཞེས་བྱ་བ་འདུག་དེ་ནི་རྟོག་པ་དང་བཅས་པ་སྤྱོད་པ་དང་བཅས་པའི་གི་དེ་ནི་དེ་ལ་དེ་ནི་དགའ་བ་དང་བདེ་བ་དང་བཅས་པ་དེ་ལ་བསམ་གཏན་དང་པོ་ཟེར་གི་རེད་གསུངས་འདུག་ད་འདི་ཚོ་གསུངས་པ་དེ་འདྲ་མཁས་པ་ཡོད་རེད། འདི་ཚོ་མངོན་པ་མཛོད་ནང་དུ་ཡོད་རེད། མངོན་རྟོགས་རྒྱན་དུ་ཚོ་སླེབས་ཀྱི་རེད། རེད་བ། ད་དེ་རིང་མཁྱེན་དགོས་ད་ཁྱོད་ཀྱིས། མཁས་པ་ཁ་ཤས་ཟེར་བ། རྗེ་བཙུན་ཙོང་ཁ་པས་དཔེ་ཆ་ཤེས་ར་ཟེར་ཡོད་མ་རེད་བ། དེ་རིང་ཤེས་མཁན་དེ་རིང་ཡོད་རེད། འོ་དེ། ཞེས་བྱའོ། དེ་ནི་འཕགས་པའི་ཚུལ་ཁྲིམས། དེ་ནི་འཕགས་པའི་ཚུལ་ཁྲིམས་དང་དབང་པོ་སྡོམ་པ། འཕགས་པའི་ཚུལ་ཁྲིམས་དང་ལྡན་པ་གསུངས་པ་རེད། དེ་ནི་དབང་པོ་སྡོམ་པ་ལྟ་ཞིག་ཡོད་པ། དེ་ནི་ཡུལ་གཟུགས་སྒྲ་དྲི་རོ་ལ་ཕར་མི་འཇུག་པ་དབང་པོ་ཚོ་སྡོམ་པ། དབང་པོ་སྡོམ་པ་དང་ཏིང་ངེ་འཛིན་གོང་མ་རྣམས་ལྟར་ཉམས་སུ་བླངས། ད་དུ་ཅི་ཡར་རྒྱས་འགྲོ་དགོས་རེད། ཅེས་ད་ཉམས་སུ་བླངས་པས་དེ་ནི་ནང་ཡོངས་སུ་དྭངས་ཏེ་སོ། ནང་གི་སེམས་ཡོངས་སུ་དྭངས་ནས། འོ་དེ། དེ་ནི་སེམས་ཀྱི་རྒྱུན་གཅིག་ཏུ་གྱུར་ཏེ་སེམས་ཀྱི་རྒྱུན་གཅིག་ཏུ། དེ་ནི་རྣམ་རྟོག་མེད་པ། རྣམ་རྟོག་ཟང་ངེ་ཟིང་ངེ་མེད་པར་སེམས་ཀྱི་རྒྱུན་གཅིག་ཏུ་གནས་དེར་བ་གཅིག་ཏུ་གྱུར་ཏེ་དེ་ཏིང་ངེ་འཛིན་ལས་སྐྱེས་པའི་གི་དེ་ནི་དགའ་བ་དང་བདེ་བ་དང་། འོ་ད་བསམ་གཏན་གཉིས་པའོ། ད་དེ་ག་ལ་རྟོག་དཔྱོད་དེ་ད་སྤངས། རྟོག་དཔྱོད་ཀྱི་སེམས་བྱུང་རགས་པ་རེད། དེ་ཕར་ཞི་སོང་བ་རེད་ད། ད་དེ་ལ་དགའ་བ་དང་བདེ་བ་དང་དེའི་སེམས་བྱུང་དེ་ཡོད་རེད་ད། སེམས་བྱུང་ཤིན་ཏུ་ཕྲ་བ། འོ་དེ་ནས་བསམ་གཏན་དེ་བསམ་གཏན་གཉིས་པའོ། དུས་ཡུན་རིང་དུ་གོམས་པའི་ད་དེ་ལྟ་བུ་དེ། རྟོག་དཔྱོད་དེ་ཕར་སྤངས་ནས། དེ་ནི་ཤིན་ཏུ་ཕྲ་བའི་གི་བདེ་བ་དང་སེམས་པའི་གི་བདེ་བ་དེ་ག་ལ་མཉམ་པར་བཞག་ནས་ཡུལ་བསྐྱང་འོང་དུས་སྒང་ལ་དེ་ནི་ཡུན་རིང་དུ་གོམས་པའི་དེ་ནི་དགའ་བ་ལ་འདོད་ཆགས་དང་། ད་དགའ་བ་དེ་ལ་འདོད་ཆགས་དང་བྲལ་ནས་འགྲོ་བ། དེ་ནས་འཕགས་པ་རྣམས་ཀྱིས་འདི་ལ་བདེ་བ་ལ་རྣམ་པར་དཔྱོད་པའི་གི་ཏིང་ངེ་འཛིན་ཞེས་བརྗོད་པ་སྟེ། འོ་ད། འོ་དེ་ནི་འཕགས་པ་རྣམས་ཀྱིས་དེ་ལ་བདེ་བ་རྣམ་པར་དཔྱོད་པའི་གི་ཏིང་ངེ་འཛིན་ཟེར་གི་རེད། དགའ་བ། ད་དགའ་བའི་གི་སེམས་བྱུང་དེ་ད་ཞི་སོང་བ་རེད། ཏིང་ངེ་འཛིན་ངང་ལ་ཞི་སོང་ནས་ད་སེམས་པའི་གི་བདེ་བ་དེ་ཡོད་རེད། རེད་བ། སེམས་པའི་ཏིང་ངེ་འཛིན་ཞེས་པ་དེ་དགའ་བ་མེད་པའི་བསམ་གཏན་གསུམ་པའོ། རེད་བ། ད་བསམ་གཏན་གསུམ་པའོ། ད་བསམ་གཏན་དེའི་བདེ་བ་ཡང་སྤངས། ད་བསམ་གཏན་གསུམ་པའི་གི་སེམས་པའི་གི་བདེ་བ་དེ་ཡང་ཕར་ཞི་ནས། འོ་ད་སྤངས་ནས་དེ་ནས་སྔ་ནས་དེ་ནས་སྡུག་བསྔལ་ཡང་། ད་སྡུག་བསྔལ་དེ་སྔ་མ་ནས་སྤངས་ཚར་རེད། སྔ་ནས་དེ་ནས་སྡུག་བསྔལ་ཡང་སྤངས་ནས་དགའ་བ་དང་བདེ་བ་དང་སྡུག་བསྔལ་བ་ཐམས་ཅད་པ་སྤངས་པ་ཕར་བཞག་སོང་བ་ད། ཡིན་ན་ད་བསམ་གཏན་བཞི་པ་རེད། བཏང་སྙོམས་སེམས་དེ་ཡང་ད། བདེ་བ་དེ་ཡང་སེམས་པའི་གི་བདེ་བ་དེ་ཡང་ཕར་ད། བསམ་གཏན་གྱི་ནང་ལ་སེམས་ཞི་སོང་ནས་ད་བཏང་སྙོམས་སེམས་དེ་ད་བསམ་གཏན་བཞི་པ་དེ་རེད་བ། ད་བཏང་སྙོམས་ཡོངས་སུ་དག་པའི་གི་དྲན་པ་དག་པ། ད་དེ་དྲན་པ་དེ་ཤིན་ཏུ་དག་པ། དེ་ནི་སེམས་དེ་རང་བཞིན་གྱིས་འོད་གསལ་བ། སེམས་དེ་དེ་ནི་སྦྱང་བ། ལས་སུ་རུང་བ། ད་ང་ཚོ་དེ་ཚོ་གསུང་འདུག་བ་ནམ་རྒྱུན། ད་ནི་སེམས་དེ་ལས་སུ་རུང་བ་ཚོས་སེམས་དེ་ཅིག་བཞག་འོང་དུས་དེ་ནི་དགེ་བའི་དམིགས་པ་དེ་སེམས་དགེ་བའི་གི་དམིགས་པ་དགེ་བ་རེད། དགེ་བའི་དམིགས་པ་དེ་དེ་ནི་རི་བོ་བཞིན་དུ་གཡོ་བ་མེད་པ། དེ་ནི་དགེ་བའི་ཚོགས་རྒྱ་ཆེན་པོ་ཚོ་འདུ་བར་བྱེད་པའི་གི་ཐབས་སུ་གྱུར་པ། འོ་དེ་གསུང་གི་ད་ལས་སུ་རུང་བ། དེ་སེམས་དེ་དྲང་པོར་གྱུར་པ། འོ་དྲང་པོར་གྱུར་པ། ཉོན་མོངས་པ་དང་ཉེ་བའི་ཉོན་མོངས་པ་ཐམས་ཅད་དེ་བྲལ་སོང་བ། ད་དེ་ག་ཐམས་ཅད་དེ་བྲལ་སོང་ཟེར་ན་མགོ་གནོན་ཞེས་པ་ད། དེ་ཚོ་ཕྱི་རོལ་མུ་སྟེགས་པ་ལས་ཐོབ་ཡ་ཡོད་རེད། ནང་པ་གཅིག་པུ་མ་རེད། ཕྱི་རོལ་མུ་སྟེགས་བསམ་གཏན་དེ་ག་ཐམས་ཅད་ཕྱི་ནང་ཐུན་མོང་བ་རེད། ཕྱི་རོལ་མུ་སྟེགས་པ་ལ་འདི་འདྲའི་གི་ཏིང་ངེ་འཛིན་དེ་ཡོད་རེད། བསམ་གཏན་དེ་ཡོད་རེད། ཁོང་ཚོ་ལ་ཡང་དེ་ནི་ཉོན་མོངས་པ་ཞི་སོང་བ། ཉེ་བ་དང་ཉེ་བའི་ཉོན་མོངས། ཉོན་མོངས་པ་ཟེར་དུས་སྒང་ལ་རྩ་ཉོན་དྲུག་རེད། རྩ་ཉོན་དྲུག་འདོད་ཆགས་ཞེ་སྡང་ཁོང་ཁྲོ་ང་རྒྱལ་མ་རིག་གཏི་མུག་ཐེ་ཚོམ་ཡིན་ཏེ་དེ་དྲུག་ཀྱང་ཟེར་བ། རྩ་ཉོན་དྲུག་ཟེར་གི་རེད། ཕྲ་རྒྱས་དྲུག་ཟེར་གི་རེད། འོ་ད་ཉོན་མོངས་པ་དང་དེ་ནས་ཉེ་བའི་ཉོན་མོངས་པ། ཉོན་མོངས་པ་དང་བྲལ་བ་དེ་འོ་ད་སྒྲིབ་པའི་འོ་དེ་ཡི་དེ་སྒང་ལ་དེ་ནི། སྒྲིབ་པ་ལྔ་པོ་གོང་དུ་ནས་ཅི་རིགས་པ་དེ་སྒྲིབ་པ་དེ་ཚོ་སྒྲིབ་པ་ལྔ་པོ་དེ་བསམ་གཏན་གྱི་སྒྲིབ་པ་ཐམས་ཅད་ཕར་སྤངས། ཅི་རིགས་པར་སྤངས་ཀྱང་དེ་ནི་འདིར་རྣམ་པར་སྤངས་པ། དེ་སྔོན་ནས་ཡང་ཞིག་ཡང་བསམ་གཏན་དང་པོ་གཉིས་པའི་སྐབས་སུ་ནས་ཡང་སྤངས་ཚར་ཡོད་རེད། ད་འདིའི་སྐབས་སུ་ཆ་ཚང་སྤངས་ཡིན་པ་རེད། ད་འདིར་རྣམ་པར་སྤངས་པ་རེད། སྤངས་པས་དཔེར་ན་འདག་ཆལ་ཤིན་ཏུ་བཟང་པོ་དཔེར་ང་ཚོ་ཁང་པའི་དེ་འདྲ་ནང་ལ་དེ་འདྲ་སྦི་ལ་ས་དེ་འདྲ་བྱུགས་ནས་དཔེ་ཤེལ་ནང་བཞིན་དྭངས་མ་བཟོ་གི་འདུག་བ། འོ་དེ་འདྲས་ཟེར་དགོས་ས་རེད། འདག་ཆལ་ཤིན་ཏུ་བཟང་པོས་རས་བཟང་པོ་དྲི་མ་མེད་པ་ཤིན་ཏུ་ལེགས་པར་བཀྲུས་ནས་རེད་བ། དེ་ག་ལ་དེ་ནི་སྐམ་པའི་དེ་ནི་ཆོས་ཀྱི་བྱེ་བྲག་གང་རུང་བཙོས་ཀྱང་དེ་ནི་ཚོས་དེ་ཚོས་རེད་ཤག་དེ་ག་རེ་བྱས་ནས་ཚོས་ཀྱང་དེ་ནི་ལེན་པ་ལ་ཚེགས་མེད་པ་ལྟ་བུ། ཁོ་ས་གཞི་གཙང་མ་དེ་དུས་སྒང་དེ་རས་དེ་རས་གཙང་མ་དེ་སྒང་ལ་ཚོས་ག་རེ་བརྒྱབ་ན་ཡག་པོ་རྒྱག་གི་རེད་ཟེར་དོ། ལེན་པ་ལ་ཚེགས་མེད་པ་ལྟ་བུ་གི་བསམ་གཏན་བཞི་པ་སེམས་ལས་སུ་རུང་བ། ད་བདེ་གསལ་མི་རྟོག་གི་ཏིང་ངེ་འཛིན་ཚང་མ་ད་ཡང་དག་པ་ཞིག་སྐྱེ་ཐུབ་པ་རེད། འོ་བཞི་པའོ། ད་དེ། ད་ཏིང་ངེ་འཛིན་འདི་ལ་གནས་ནས་དེ་ནི་མུ་སྟེགས་བྱེད་ཀྱི་ནོར་བ་མུ་སྟེགས་བྱེད་ཀྱི་དྲང་སྲོང་རྣམས་ཀྱི་དེ་ནི་མངོན་པར་ཤེས་པ་ལྔ། གཞན་སེམས་ཤེས་པ་དེ་འདྲ་ཡོང་གི་རེད། ལྷ་ཡི་མིག་གི་རྣམ་པར་ཤེས་པ། ལྷ་ཡི་རྣ་བའི་གི་རྣམ་པར་ཤེས་པ་མངོན་ཤེས་དེ་འདྲ་གི་དེ་ནི་སྐྱེ་བ་ཐོག་མ་ཤེས་པ་སྐྱེ་བ་ཕྱི་མ་ཤེས་པ་མུ་སྟེགས་པ་ཚོ་བསམ་གཏན་དེ་འདྲ་ཡག་པོ་ཡོད་མཁན་ཚོ་སྐྱེ་བ་དཔེ་900་པ་ཚོ་དྲན་གྱི་ཡོད་བསམ། སྐྱེ་བ་སྔ་མ། སྐྱེ་བ་སྔ་མ་600་ཚོ་900་ཚོ་བར་དུ་དྲན་ནས། ད་སྐྱེ་བ་ཐོག་མ་དེ་ནས་བྱུང་ཤག་ལོ། ང་ཚོ་སྐྱེ་བ་900་སྔོན་ནས་དེ་ནི་ད་འགོ་བཙུགས་ཤག་ཨོ། དེ་ནི་ཕྱི་མ་ཡང་དེ་ནི་དེ་འདྲ་འགྲོ་གི་འདུག་900་ཙམ་ཚུར་དྲན་པ་དེ་འདྲ་ཡོང་གི་རེད་ཟེར། དངོས་དང་བཏགས་པའི་ལྟ་བ། ཇི་ལྟར་བཏགས་པའི་ལྟ་བ་ཟེར་དེ་འདྲ་ཡོང་གི་རེད་ཟེར། འོ་ད་དེ་འདྲ་བྱས་ནས་དེ་ནི་མངོན་པར་ཤེས་པ་ལྔ་གྲུབ། ད་ཉན་ཐོས་དང་རང་སངས་རྒྱས་ཀྱི་འབྲས་བུ་ཐོབ་ཡ་ཡང་ཏིང་ངེ་འཛིན་འདི་འདྲ་ཅིག་ལ་བརྟེན་ནས་ཡོང་གི་ཡོད་རེད། ཡོང་དུས་གང་ཉན་ཐོས་དང་རང་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་མངོན་པར་ཤེས་པ་དྲུག་གྲུབ་ནས་ད་མངོན་ཤེས་དྲུག་ཞེ་ས་ཞེས་པ་དེ་དེ་ནི་ཆོས་ཀྱི་གནས་ལུགས་རྟོགས་པའི་གི་ད་མངོན་ཤེས་ཚང་མ་ད་འདི་འདྲ་ཡོང་གི་ཡོད་རེད། མངོན་ཤེས་དྲུག་གྲུབ་ནས་གི་འཕགས་པའི་གི་ས་ལ་གནས་ད་འདི་འདྲ་ལྷག་མཐོང་ཐོབ་ཡག་ད། ད་རྒྱུ་བརྟན་པོ་ད་ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས་ཉོན་མོངས་རྣམ་པར་འཇོམས་པའི་ཤེས་བྱས་ནས་ཟེར་ཏེ་ད་བསམ་གཏན་འདི་ཆགས་ཡོད་རེད་ད། འོ་བྱས་ནས་ད་ས་ལ་གནས་ནས་དེ་ནས་སངས་རྒྱས་ཀྱི་དེ་ནས་ཏིང་ངེ་འཛིན་འདི་ལ་གནས་པ་ད་སངས་རྒྱས་ཐམས་ཅད་ད་ཏིང་ངེ་འཛིན་འདི་ལ་བཞག་ནས་ད་མངོན་པར་རྫོགས་པར་སངས་རྒྱས་ཀྱི་ཡོད་རེད། ཏིང་ངེ་འཛིན་འདི་ལྟ་བུ་ནང་ལ་བཞག་ནས་དེ་ནས་ཆོས་ཀྱི་ཕུང་པོ་84000་གསུང་གི་ཡོད་རེད། ཏིང་ངེ་འཛིན་འདི་ལྟ་བུ་ལ་གནས་ནས་དེ་ནས་མྱ་ངན་ལས་འདའ་འགྲོ་གི་ཡོད་རེད། འོ་ད་འདི་ཆགས་དགོས། འདི་ལ་མཉམ་པར་བཞག་ནས་སངས་རྒྱས་པ་དང་སངས་རྒྱས་པ་དང་ཆོས་དཔག་ཏུ་མེད་པ་གསུངས་པ། འོ་དེ་མེད་པ་གསུངས་པ་དང་མྱ་ངན་ལས་འདས་པ་ལ་སོགས་པ་མཛད་ནས་སོ། ཏིང་ངེ་འཛིན་དེའི་སྟེང་ནས་དེ་ནས་སངས་རྒྱས་ཀྱི་ད་མཛད་པ་འཕྲིན་ལས་ཐམས་ཅད་ད་འདི་ནས་ཡོང་དགོས་པ་རེད། ད་མངོན་ཤེས་ཐོགས་པ་མེད་པ། རྫུ་འཕྲུལ་ཐོགས་པ་མེད་པ། ད་དུ་དུ་དུ་བྱས་ཡོང་དགོས་པ་ད། དེ་འདི་རྗེ་བཙུན་མི་ལ་རས་པ་ད་ཅེས་ད་ལྟ་གཏུམ་མོའི་གི་བདེ་དྲོད་ཐམས་ཅད་ད་འབར་ཡག་དེ་ཏིང་ངེ་འཛིན་འདིའི་སྒང་ལ་བཞག་ནས་གཏུམ་མོའི་གི་བདེ་དྲོད་དེ་ག་འབར་ནས་དེ་ནས་པས། དེ་ནས་མཆོག་གི་གཏུམ་མོའི་གི་ངོ་སྤྲོད་དེ་ག་ངོ་འཕྲོད་ནས་མཐར་ཐུག་དེ་ནས་གཏུམ་མོའི་གི་བདེ་དྲོད་ལ་བརྟེན་ནས་དེ་མཐར་ཐུག་སངས་རྒྱས་གོ་འཕང་ཐོབ་ཡག་ལ་སོགས་པ་ད་འདི་ནས་ཡོང་དགོས་པ་རེད་ད། ཉོན་མོངས་པའི་སེམས་དེ་ཏིང་ངེ་འཛིན་འདི་ལྟ་བུ་ཡོད་དུས་སྒང་ལ། ཏིང་ངེ་འཛིན་འདིའི་སྟེང་ལ་ལྟོས་དང་དེ་ནི་མཚམས་མཚམས་ཁོ་ཚོ་གི་འདི་འདི་འདོད་ཆགས་དང་འདོད་ཆགས་ཀྱི་བདེ་བ་དེ་ཚོ་དཔེ་མི་སྲིད་ཤུགས་ཆེན་པོ་སྐྱེ་དགོས། དེ་དུས་སྒང་ལ་ཏིང་ངེ་འཛིན་འདི་ཡོད་དུས་སྒང་དེ་ནི་གཡོ་བ་མེད་པ། སེམས་གཞན་དུ་གཡོ་བ་མེད་པ་དེའི་ངང་ལ་དེ་ནི་ཉམས་ལེན་ཅིག་བྱེད་འོང་དུས་སྒང་ལ་དེ་ནི་སེམས་ཉིད་སེམས་ཀྱི་གནད་འགག་ད་ཁོ་རང་ཐད་ཀར་ད་གཟིགས་ཀྱི་ཡོད་རེད། འདུག་བྱས་ནས་དེ་སངས་རྒྱས་ཐུབ་ཀྱི་ཡོད་རེད། རེད་བ། ད་ཏིང་ངེ་འཛིན་འདི་འདྲ་མེད་པ་བྱས་དེ་ནས་ཉོན་མོངས་པའི་གི་འདོད་ཆགས་ཀྱི་ཚོར་བ་དེ་ལས་དེ་ང་ཚོ་ཚངས་པ་མང་པོ་གྲྭ་པ་ལོག་འགྲོ་གི་ཡོད་རེད་བྱས་ནས། འོ་ད་དེ་ཕྱིར་དེ་ཏིང་ངེ་འཛིན་མེད་པའི་སྐྱོན་རེད་ལ་སོགས་པ་མཛད་ནས། འཁོར་བ་དང་མྱ་ངན་ལས་འདས་པའི་གི་ཡོན་ཏན་ཐམས་ཅད་ཀྱི་དེ་ནི་ཐམས་ཅད་ཀྱི་རྟེན་དུ་གྱུར་པའོ་གསུངས་པ་དང་། དེ་ལྟ་བུའི་ཏིང་ངེ་འཛིན་དང་འཁོར་བ་དང་མྱ་ངན་ལས་འདས་པའི་ཆོས་ཐམས་ཅད་ཡོན་ཏན་ཐམས་ཅད་ཀྱི་རྟེན་དུ་གྱུར་པ། ཁ་སང་ཞུས་པ། མོའུ་འགལ་གྱི་བུ་འདི་ལྟ་བུའི་ཏིང་ངེ་འཛིན་ཡོད་ཙང་དེ་ནི་དཔེ་རྫུ་འཕྲུལ་གྱི་ཁྱོན་ལ་ད་ཞེ་པོ་ཅིག་བསྟན་འདུག་གོ། འཇིག་རྟེན་འདིའི་ས་གཞི་ཐམས་ཅད་དེ་ནི་ཕྱག་གི་དེ་ཞབས་ཀྱི་མཐེ་བོའི་མཛུབ་གུ་གཅིག་འགུལ་སྐྱོད་བཏང་ནས། འོ་ད་མཛུབ་གུའི་སྟེང་ལ་དཔེ་ལེན་ཐུབ་པ་དེ་འདྲ་གི་ད་ནུས་པ་ཡོད་རེད། འོ་དེ་དེའི་ཏིང་ངེ་འཛིན་གྱི་དེ་མཐུ་ལ་བརྟེན་ནས་བྱུང་བ་ཡིན་པ་རེད། ང་ཚོ་ཏིང་ངེ་འཛིན་ཡག་པོ་སྒོམ་ཡག་དེ་དཔེ་གལ་ཆེན་པོ་རེད། ང་ཚོའི་ལས་འགན་དེ་རེད་ད། གཞན་པ་ལས་འགན་ཡོད་མ་རེད། རེད་བ། དཔེ་ཆ་ཡག་པོ་སྦྱངས། དེ་ནས་ཡར་མཚམས་ལ་སོང་། ཉམས་ལེན་བྱས། དེ་ཉམས་ལེན་དེ་མུ་མཐུད་ནས་ཕར་བྱས། ཚུར་ང་ཚོ་ལོ་གསུམ་ཕྱོགས་གསུམ་བལྟས་པའི་ས་ཆ་ལོ་གསུམ་དེ་དེ་ནས་ཕྱི་ལོགས་དེ་ཟིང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 ་རྒྱུག་རྒྱུ་ཡོད་མ་རེད། དེ་ལ་བཞུགས་ས་ལ་བཞུགས་རེད་པ། འོ་དེ། འོ་ད་དེ་ན་བསམ་གཏན་དང་ཏིང་ངེ་འཛིན་ཤིན་ཏུ་གལ་ཆེ་བས་འདུག་བ། ཏིང་ངེ་འཛིན་ཤིན་ཏུ་གལ་ཆེ་བས་བཅོམ་ལྡན་འདས་ཀྱིས་དེ་འཕགས་པ་འདུས་པ་ནས། བསམ་གཏན་གྱིས་ནི་འདོད་པའི་ཡོན་ཏན་སྨད་པ་འདོར་འདུག་བ། འདི་རེད་ཏིང་ངེ་འཛིན་བསམ་གཏན་ད་བསམ་གཏན་བཞི་པའི་དངོས་གཞི་ལྟ་བུ་བྱས་ན་ད་འདོད་ཡོན་དེ་ད་ག་གེ་ཡོད་མ་རེད་ད། ཁྱོད་ཀྱི་སྣབས་ལུད་ནང་བཞིན་རེད་ད། འདོད་ཡོན་ང་ཚོ་སྣབས་ལུད་འདོད་ཡོན་སྣབས་ལུད་ནང་བཞིན་ཟེར་གི་འདུག་ཁྱོད་ཀྱི་དེ་ལ་སྙིང་པོ་སྤུ་ཙམ་ཅིག་མེད་པ་ད། བསམ་གཏན་གྱི་བདེ་བ་ཅིག་ཐོབ་འོང་དུས་གང་དུ་ལུས་སེམས་ཐམས་ཅད་ད་བདེ་བས་ཀྱིས་ཁྱབ་ནས་འོ་ད་དེ་ཡོང་གི་རེད། འོ་དེ་ག་ལ་འདོད་པའི་ཡོན་ཏན་སྨད་པ་འདོར། འོ། རིག་དང་མངོན་པར་ཤེས་དང་ཏིང་འཛིན་མངོན་པར་གྲུབ། ཅེས་དེ་ནི་སེམས་ཀྱི་རིག་པའི་གི་གནས་ལུགས་དེ་ག་དེ་མཐོང་ཐུབ་པ་དང་དེ་ནི་མངོན་ཤེས་རྒྱ་ཆེན་པོ་ཡོང་བ་དང་། འོ་ད་ཏིང་ངེ་འཛིན་དེ་རྫུ་འཕྲུལ་བསམ་གྱིས་མི་ཁྱབ་པ་སྟོན་ཐུབ་ཡ་ཚང་ད་དེ་འདྲ་བྱུང་བ་རེད། ཏིང་ངེ་འཛིན་མངོན་པར་གྲུབ་ཅེས་གསུངས་པའི་དེ་ནི་བསམ་གཏན་འདི་ནི་ཤིན་ཏུ་གལ་ཆེ། འོ་ན་འདིར་བྱང་ཆུབ་སེམས་དཔའི་ཐེག་པའམ། གསང་སྔགས་པའམ། རྒྱུད་ཚོད་མཐོ་པོ་ཞིག་གི་ལག་རྗེས་ཡིན། འོ་འདི་ཚོ་བསམ་གཏན་གྱི་དམིགས་བསལ་མ་རེད། ར། བྱང་ཆུབ་སེམས་དཔའི་ཐེག་པ། གསང་སྔགས་ཀྱི་དེ་ནི་རྩ་རླུང་གི་ཉམས་ལེན། འོ་ད་དེ་འདྲ་ཡང་རྒྱུ་ཚུལ་མཐོ་པོ་ཞིག་གི་ལག་རྗེས་ཡིན། རྟོགས་པ་མཆོག་དང་ལྡན་པ་རྣམས་ལ་འདི་ལྟ་བུ་མི་དགོས། བསམ་གཏན་གྱི་དངོས་གཞི་དེ་དགོས་ཡ་མ་རེད། རྟོགས་པ་མཆོག་ལྡན་ལ། དེ་ཚུལ་བ་རེད། ཁ་ཤས་ཁ་ཤས་བསམ་གཏན་དེ་འདྲ་གསུང་གི་ཡོད་རེད། རྫོགས་པ་ཆེན་པོ་ལ་བསམ་གཏན་ཞི་གནས་དགོས་ཡ་ཡོད་མ་རེད། དེ་འདྲ་གསུང་གི་ཡོད་རེད། འོ་ད་དེ་ཆོས་འགྲོ་སྟངས་མ་ཤེས་པའི་སྐྱོན་རེད། རྫོགས་ཆེན་ལ་ཞི་གནས་དགོས་རེད། ཕྱག་ཆེན་ལ་ཞི་གནས་དགོས་རེད། སེམས་ཁོ་སེམས་གཅིག་པ་རེད་པ། རྫོགས་ཆེན་སེམས་སུ་ཟུར་དུ་ག་ཡོད་མ་རེད། ང་ཚོ་སེམས་རང་རེད། འོ་དེ་ལ་ཞི་གནས་དགོས་རེད། འོ་དེ་སེམས་གནས་པར་བྱེད་པ་ལ་ཞི་གནས་དགོས་རེད། རྫོགས་ཆེན་དེ་སྒོམ་རྒྱག་གི་རེད་པ། སྒོམ་རྒྱག་དེ་ག་རེ་རེད། ཞི་ལྷག་ཟུང་འབྲེལ་ཅིག་དགོས་རེད། ཞི་གནས་མེད་ན་ག་རེ་ཀྱང་སྒོམ་རྒྱག་ཡོད་རེད། ཞི་གནས་དེའི་སྒང་ལ་དེ་ནི་ལྷག་མཐོང་སྒོམ་ནས་ཞི་ལྷག་ཟུང་དུ་འབྲེལ་བའི་སྒོ་ནས་སྒོམ་རྒྱག་དགོས་རེད། འོ་དེ་ལྟ་བུ་དེ་ནི་མི་དགོས་ཟེར་གྱི་ཡོད་རེད། ཁམས་གསུམ་གྱི་བསམ་གཏན་འཁོར་བ་སྒྲུབ་པའི་རྒྱུ། ཁམས་གསུམ་བསམ་གཏན་འཁོར་བ་རྒྱུ་རེད། ད་སྐྱེ་མེད་ཏིང་འཛིན་ཁམས་གསུམ་འཁོར་བའི་རྒྱུ་གསུངས་འདུག་བ། འཁོར་བ་སྒྲུབ་པའི་རྒྱུ་རེད་ཟེར་དེ་འདྲ་གསུང་དགོས་དེ་རེད་ཡོང་གི་ད། ཆུ་ཕ་གར། ད། འོ་ལེ་ལེ་ད་དེ་ཟེར་ཤག་ཆུ་ཕ་གར་ཕྱིན་ནས་དེ་ནས་ཟམ་པ་ཁུར་ནས་འགྲོ་དགོས་པ་མིན། ཆུ་ཕ་གར་སླེབས་ཚར་དུས་ད་ཟམ་པ་དགོས་ཡ་ཡོད་མ་རེད། ང་ཚོ་ཅིག་གསང་སྔགས་ཀྱི་དེ་ནས་རྩ་རླུང་ཐིག་ལེ་གི་ཉམས་ལེན་ད་ཐེག་པ་ཆེན་པོའི་གི་དེ་ནས་ཅིག་རྒྱུ་ཚུལ་མཐོ་པོ་དེ་ཚོ་དེ་ནས་ཆུ་ཕ་གར་ཐོན་ཚར་རེད། ད་ཞི་གནས་དགོས་ཡ་ག་པར་ཡོད་རེད། དེ་རེད་གསུང་གི་ཡོད་རེད། འོ་དོ། འགྲོ་དགོས་པ་མེད། མྱ་ངན་ལས་འདས་ཟིན་ནས་འཁོར་བ་ཁུར་དགོས་པ། ང་ཚོ་མྱ་ངན་ལས་ཐོབ་ཚར་རེད། ཡང་ཞི་གནས་བསམ་གཏན་གྱི་དེ་ནི་ད་ལྟ་བདེ་གསལ་མི་རྟོག་པའི་ཉམས་ལེན་བྱས་ནས་འཁོར་བ་ན་བསྡད་དགོས་ག་རེ་ཡོད་རེད། འོ་ཟེར་ནས་དེ་འདྲ་ཡོད་རེད། འོ་དགོས་པ་མེད་སྙམ་ན། བྱང་ཆུབ་སེམས་དཔའི་རྒྱུ་ཚུལ་མཐོན་པོ་ཉིད་ཀྱིས་འདི་ཤིན་ཏུ་དགོས་པ་ཡིན་གསུངས་དང་དུ། བསམ་བློ་ཡག་པོ་ཐོངས། བྱང་ཆུབ་སེམས་དཔའི་རྒྱུ་ཚུལ་ཤིན་ཏུ་མཐོ་པོ་སླེབས་ཡ་དེ་ག་འདྲ་ཞིག་སླེབས་པ་རེད། འོ་བསམ་གཏན་དེ་ལ་བརྟེན་ནས་བྱུང་བ་རེད་གསུང་བ་དང་། ལ་ཤིན་ཏུ་དགོས་པ་ཡིན་གསུངས་དང་། བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས། བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གསོག་བསོད་ནམས་ཡེ་ཤེས་ཚོགས་ཕ་རོལ་ཏུ་ཕྱིན་པ་རྣམ་པ་ལྔ། ཕར་ཕྱིན་ལྔ་རེད། བ་ག་ཚོད་ཕྱིན་སོང་བ། འོ་བྱས། ཡེ་ཤེས་ཀྱི་ཚོགས་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡིན་པ། སངས་མ་རྒྱས་ཀྱི་བར་དུ་སོ་སོར་མ་འདྲེས་པར་བསགས་ནས་རེད་བ། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་དེ་སོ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 ་བསགས་དགོས་ཀྱི་རེད། བསོད་ནམས་ཀྱི་ཚོགས་བསགས་ཡ་དེ་ཕར་ཕྱིན་ལྔ་ནས་ནི་ད་བསམ་གཏན་དེ་གཅིག་རེད། དགོས་ཀྱི་འདུག་བ་གསུང་བ་རེད། རེད་བ། བསགས་ནས་ཀྱང་། འོན་ཏེ་ག་མ་འདྲེས་པར་བསགས་ནས་དེ་ནས་སངས་རྒྱས་པའི་ཚེ་འབྲས་བུ་མ་འདྲེས་པར་འབྱུང་བ་མ་ལགས་སམ། སངས་རྒྱས་པའི་ཚེ་ན་རྒྱུ་སོ་སོ་སོང་བ་དེ་ལ་འབྲས་བུ་སོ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 ་ཡོང་གི་ཡོད་རེད། དེའི་ཚེ་ན་ང་འདི་བྱས་པའི་ད་ལྟ་འབྲས་བུ་འདི་བྱུང་། ད་ལྟ་འབྲས་བུ་འདི་དེ་དེའི་ཚེ་ན་དེའི་ཚེ་རྒྱུ་འདི་བྱས་པའི་འབྲས་བུ་བྱུང་སོ་རྒྱུ་སོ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 ་ལ་འབྲས་བུ་སོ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 ་མ་འདྲེས་པ་ཡོང་གི་ཡོད་རེད་ད། ད་ལྟ་དཔེར་ན་ཆ་བཞག་ན་སངས་རྒྱས་ཀྱི་མཚན་བཟང་པོ་32འདུག་བ། མཚན་བཟང་པོ་32དེ་འབྲས་བུ་རེད། དེ་རྒྱུ་དེ་སོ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 ་གསུངས་བཞག་རེད། དཔེ་བྱད་བཟང་པོ་80དེ་ཡང་དེ་ནི་80དེ་80ཐམ་པ་ཡོད་རེད། 80ཐམ་པ་དེ་འབྲས་བུ་རེད། འབྲས་བུ་དེའི་རྒྱུ་དེ་སོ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 ་གསུངས་བཞག་རེད། འོ་ད་ད་ག་ནང་བཞིན་སྟོབས་བཅུ་ནང་ནས་དེ་ནི་སྟོབས་བཅུ་གི་དེ་ནི་རྒྱུ་ག་རེ། སྟོབས་བཞི། དེ་ནི་མ་འདྲེས་པ་18དེ། འབྲས་བུ་དེ་དག་རྒྱུ་སོ་སོ་སོ་གསུངས་བཞག་རེད། འབྲས་བུ་དེ་དག་གསུངས་ནས་དེ་ནི་མ་འདྲེས་པ་འདུག་བ། དེ་དང་། འོན་ཀྱང་སངས་རྒྱས་པའི་ཚེ་འབྲས་བུ་མ་འདྲེས་པར་འབྱུང་བ་མ་ལགས་སམ། དེ་མ་རེད་པས། ད་དྲི་བ་དྲིས་རེད། རེད་ཟེར་གོ་རེད། འོ། ཡང་དེ་ནི་བྱང་ཆུབ་སེམས་དཔའ་སྙོམས་པར་ཞུགས་པའི་ཏིང་ངེ་འཛིན་ལ་མཉམ་པར་མི་འཇོག་པ་དང་། དེ་ནི་གསང་སྔགས། གསང་སྔགས་དེ་ནི་ཏིང་ངེ་འཛིན་ལ་ཁྱད་པར་དུ་མ་བྱས་པ། ཏིང་ངེ་འཛིན་མེད་པ། གསང་སྔགས་ཀྱི་ཉམས་ལེན་གསུངས་པ་ཁྱད་པར་མ་བྱས་པ་དང་། སངས་རྒྱས་ཀྱི་ཏིང་ངེ་འཛིན་མེད་པར་ངེད་ཀྱིས་མ་ཐོས་པ་དང་། ང་ཚོས་ཧ་མ་གོ་བ། སངས་རྒྱས་ཏིང་ངེ་འཛིན་ལ་མཉམ་པར་བཞག་པ་དང་། འོ་ད་བྱང་ཆུབ་སེམས་དཔའི་གི་དེ་ནི་སོ་སོའི་ཆོས་ཉམས་ལེན་དེ་ཚོ་ཏིང་ངེ་འཛིན་ལ་མེད་པའི་གི་ཆོས་ཉམས་ལེན། གསང་སྔགས་ཀྱི་བསྐྱེད་རིམ་དང་རྫོགས་རིམ་དེ་ཚོ་ཆོས་ཏིང་ངེ་འཛིན་ལ་མཉམ་པར་མ་བཞག་པ་དང་། སངས་རྒྱས་ཀྱི་ཏིང་ངེ་འཛིན་ལ་ མཉམ་པར་མ་བཞག་པ་དེ་འདྲ། འོ་ད་སངས་རྒྱས་ཀྱི་ཏིང་ངེ་འཛིན་མེད་པ་ངེད་ཀྱིས་ཐོས་མ་སོང་བས་མ་དེ་རེད། ད་མ་ཐོས་པ་དང་མ་ཐོས་པ་དང་མ་ཤེས་པ་དང་ཤེས་བྱ་ལ་མི་སྲིད་སྙམ་ན། འོ་ན་འཇིག་རྟེན་པ་དང་ཁྱད་པར་ཅི་ཡོད་དམ་ཡོད་སྙམ་ན་དོ། ད་འཇིག་རྟེན་པ་དང་ཁྱད་པར་གང་རེད། འཇིག་རྟེན་པའི་སེམས་ལ་ཏིང་ངེ་འཛིན་སྐར་མ་5་ཡོད་མ་རེད་གསུངས་པ་ད། རྣམ་རྟོག་ལུ་གུ་རྒྱུད་དུ་ད་འཁོར་བསྡད་ཀྱི་ཡོད་རེད་བ། སྙམ་ན་ད་ནི་སྙམ་ན་ཤིན་ཏུ་ད་ཁྱད་པར་ཆེ་ཁྱད་ཤིན་ཏུ་ཆེ་སྟེ། ཉན་ཐོས་དང་རང་སངས་རྒྱས་ཀྱི་རྣམ་གཉིས་ཀྱིས་ཏིང་ངེ་འཛིན་འདི་ལ་ཟག་པ་ཟད་པའི་གི་རྟེན་དུ་བྱས་ནས་ཀྱི་ཟག་པ་ཟད། ཡང་ན་ཉན་ཐོས་དང་རང་སངས་རྒྱས་ད་ལྟ་རྒྱུན་ཞུགས་ཕྱིར་འོང་ཕྱིར་མི་འོང་དགྲ་བཅོམ་པ་དེ་འབྲས་བུ་ཐོབ་ཡ་དེ་ཏིང་ངེ་འཛིན་འདི་དག་ལ་བརྟེན་ནས་འབྲས་བུ་ཐོབ་པ་རེད་གསུངས་པ་རེད། འོ་ཏིང་ངེ་འཛིན་དེ་ཟག་པ་ཟད་དོ། ཟག་པ་ཟེར་ན་ཉོན་མོངས། ཉོན་མོངས་དེ་ག་འདྲ་ཟད་པ་རེད། ཏིང་ངེ་འཛིན་འདི་དག་ལ་ཞི་གནས་དང་ལྷག་མཐོང་ཟུང་དུ་འབྲེལ་བའི་ཏིང་ངེ་འཛིན་འདི་ལ་བརྟེན་ནས་ཟག་པ་ཟད། འོ་ཟག་པ་ཟད་པ་ལས་དེ་ཐོབ་ནས་ཟག་པ་ཟད་པ་ལས་དེ་ནི་ཡོན་ཏན་འདི་དག་ཐོབ་པ་རེད། ཐོབ་ནས་དེ་ནི་ཐོབ་ནས་ས་ལ་ས་དེ་ལ་དེ་ནི་གཞི་རྟེན་དུ་བྱས། ཏིང་ངེ་འཛིན་ཟག་པ་དང་བཅས་པས་བསྡུས་པ་རྣམས་གནས་གྱུར་སོ། ཏིང་ངེ་འཛིན་ཟག་པ་དང་བཅས་པ་འདི་དག་ཚུར་བསྡུས་ཏེ་གནས་གྱུར་ནས་ཟག་བཅས་ཀྱི་གནས་དེ་གྱུར་ནས་དེ་ནི་ཟག་མེད་ཐོབ། སེམས་ལ་དབང་ཐོབ་པས་ཏིང་ངེ་འཛིན་དེ་རྣམས་ཀྱི་གི་དེའི་དགོས་པ་མཐའ་དག་དེ་གྲུབ་ནས་དོ། དེ་ལྟ་བུའི་དེ་ནི་ཞི་ལྷག་ཟུང་དུ་འབྲེལ་བའི་གི་ཏིང་ངེ་འཛིན་འདི་ལ་བརྟེན་ནས་དེ་ནི་ཅེས་སྐྱོན་སྤང་ཡ་དེ་ག་སྤངས། ཡོན་ཏན་ཐམས་ཅད་གྲུབ་ཡ་གི་གྲུབ་ནས་དགོས་པ་མཐའ་དག་དེ་ནི་གྲུབ་ནས་ཕུང་པོ་ལྷག་མ་མེད་པའི་མྱ་ངན་ལས་འདས་པའི་འོ་དེ་དགོས་པ་ཡོད་དོ། དེ་ནི་དགྲ་བཅོམ་པ་ལ་དེ་ནི་ལྷག་བཅས་དགྲ་བཅོམ་ལྷག་མེད་དགྲ་བཅོམ་ཡོང་གི་རེད། ཕུང་པོ་ལྔ་མ་ད་ལྟ་ཕུང་པོ་ལྔ་པོ་ལྷག་མ་དང་བཅས་པ་ཡོད་པའི་སྒང་ལ་དགྲ་བཅོམ་པ་ཐོབ་པ་དེ་ལ་ལྷག་བཅས་དགྲ་བཅོམ། ད་ཕུང་པོ་དེ་བཞག་ནས་དེ་འགྲོ་དུས་སྒང་ལ་དེ་ནི་ལྷག་མེད་ཀྱི་དགྲ་བཅོམ་དེ་ནི་ཞི་བའི་དབྱིངས་སུ་དེ་ནི་ཟག་པ་མེད་པའི་གི་ཏིང་ངེ་འཛིན་ལ་བརྟེན་ནས་དེ་ནི་བསྐལ་ཆེན་བསྐལ་པ་ཆེན་པོ་དེ་ནི་84000་གནས་ཀྱི་ཡོད་རེད། དེ་ལ་གསུངས་འདུག་ཨ། འོ་དེ་དགོས་པ་ཡོད། བྱང་ཆུབ་སེམས་དཔའི་གི་རྒྱུད་ཚོད་མཐོ་པོ་ཡིན་ཀྱང་། ཅེས་བྱང་ཆུབ་སེམས་དཔའི་གི་དེ་ནི་ཅེས་ཉམས་ལེན་དཔེ་རྒྱ་ཆེན་པོ་ཞེ་པོ་ཅིག་ཡིན་ན་ཡང་ཏིང་ངེ་འཛིན་རེད་བ། འོ། ཏིང་ངེ་འཛིན་དེ་རྣམས་དོན་དམ་པའི་གི་བདེན་པའི་དབང་དུ་བྱས་པའི་ཞི་ཞིང་། ཞི་ཞིང་དེ་ནི་མ་སྐྱེས་པ་འབའ་ཞིག་ད་དེ་འདྲའི་གི་དེ་ནི་ཞི་ལྷག་ཟུང་དུ་འབྲེལ་བའི་གི་ཏིང་ངེ་འཛིན་དེ་ཚོ་དེ་ནི་དེ་དོན་དམ་པའི་གི་བདེན་པ། གནས་ལུགས་ཐམས་ཅད་དབང་དུ་གྱུར། བདེན་པའི་གི་དབང་བྱས་པའི་དེ་ནི་ཞི་ཞིང་། ཉོན་མོངས་པའི་སྤྲོས་པ་ཐམས་ཅད་ཉེ་བར་ཞི་ཞིང་། དེ་ནི་ཆོས་ཐམས་ཅད་རང་བཞིན་གྱིས་སྐྱེ་བ་མེད་པའི་གི་གནས་ལུགས། ཞི་ཞིང་མ་སྐྱེས་པ་འབའ་ཞིག་ཞེས་དེ་འདྲའི་གི་གནས་ལུགས་རྫོགས་སུ་ཐོབ་ཡ་དེ། འོ་ཡོན་ཏན་རྒྱ་ཆེན་པོ་ཚོ་ཚང་མ་ཐོབ་ཡ་དེ་ཞི་ལྷག་གི་ཏིང་ངེ་འཛིན་དེ་ལ་བརྟེན་ནས་བྱུང་བ་རེད་གསུངས། ཡང་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱི་དབང་བྱས་པའི་འཁོར་བ་འབའ་ཞིག་འདུག་བ། ཀུན་རྫོབ་བྱང་ཆུབ་སེམས། ཞི་ལྷག་མེད་པ། དེ་འཁོར་བ་རེད་གསུངས། བྱང་ཆུབ་སེམས་ཡོད་རེད། སོ་སོའི་སྐྱེ་བོ་ལ་ཡང་འཇུག་སྡོམ་སྐྱེ་ཟེར་བ། སོ་སོའི་སྐྱེ་བོ་ལ་ཡང་བྱང་ཆུབ་སེམས་སྐྱེ་གི་ཡོད་རེད། དེ་དེ་ཁོ་ད་རུང་སེམས་དེ་འཁོར་བའི་སེམས་རེད། བྱང་ཆུབ་སེམས་ཡོད་རེད། ར། འོ་འཁོར་བ་འབའ་ཞིག་གཉིས་སུ་མེད་པར་རྟོགས་པས་དེ་ནི་སྲིད་པ་དང་ཞི་བ་རོ་མཉམ་པ་དེ་ནི་ཀུན་རྫོབ་མཐའ་དག་དེ་ནི་ཀུན་རྫོབ་མཐའ་དག་དང་དོན་དམ་པ་མཐའ་དག་མཉམ་པ་ཉིད་བྱང་ཆུབ་སེམས་དཔའ་ཆེན་པོར་གྱུར་པའི་གི་དགོས་པ་ཡོད། ད་དེ་ཞི་གནས་དང་ལྷག་མཐོང་། ད་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་དེ། དེ་མེད་ན་འཁོར་བ་རེད་གསུངས་སོང་ང་། ད་དེ་ཞི་གནས་དང་ལྷག་མཐོང་གཉིས་ད་ཡོད་ན། དེ་ནི་ཡང་འཁོར་བ་ལས་ཐར་ཏེ་ད་དེ་དེ་གསུངས་པ། དོན་དམ་པ་དེ་ནི་བྱང་ཆུབ་སེམས་དཔར་གྱུར་པའི་གི་དགོས་པ་ཡོད་དོ། ཨོ། ད་ལྟ་འདི་གཉིས་སུ་མེད་པའི་གི་རྟོགས་པ་རོ། གཉིས་སུ་མེད་པར་རྟོགས་པའི་གི་སྲིད་པ་དང་ཞི་བ་རོ་མཉམ་པ། ཨོ། འཁོར་བ་སྲིད་པ་དང་ཞི་བ། འཁོར་བ་དང་མྱང་འདས་དང་རོ་མཉམ་པ། ཨོ། ཐ་དད་དུ་མ་གྲུབ་པ་དེ་རོ་མཉམ་པ་ཀུན་རྫོབ་མཐའ་དག་པའི་དོན་དམ་དུ་རྟོགས་ཡག་གི་ཐབས་ཤེས་གནད་འགག་དེ། ཞི་ལྷག་ཟུང་འབྲེལ་གྱི་རྟོགས་པ་དེ་ཏིང་ངེ་འཛིན་དེ་རེད། དོན་དམ་པ་མཐའ་དག་མཉམ་པ་ཉིད་བྱང་ཆུབ་སེམས་དཔའ་ཆེན་པོར་གྱུར་པའི་དགོས་པ་ཡོད། གསང་སྔགས་པ་ཡིན་ན་དེའི་ཁྱད་པར་གྱི་ཆོས། འདི་རྡོ་རྗེ་ཐེག་པ་གསང་སྔགས་ཀྱི་དབང་ཐོབ་ནས་སྣང་བ་ཐམས་ཅད་སྐུ། སྣང་བ་ཐམས་ཅད་སྐུ། སྣང་བ་ཐམས་ཅད་སྐུ། རྡོ་རྗེ་སྐུ། སྐུ་རྡོ་རྗེ། ཟེར་ན་གང་། སྐུ་སྣང་སྟོང་མེད་པ། སྣང་སྟོང་དབྱེར་མེད་དེ་ལ་སྐུ་རྡོ་རྗེ་གསུང་བ་ན་རྡོ་རྗེ་སྐུ། གྲགས་པ་ཐམས་ཅད་དེ་ནི་རྡོ་རྗེ་གསུང་། གྲགས་སྟོང་དབྱེར་མེད་རྡོ་རྗེ་གསུང་། རིག་པ་ཐམས་ཅད་ཀྱི་རྡོ་རྗེ་ཐུགས། འོ་དེ། འོ་ཡང་ན་ཅིག་གསལ་སྟོང་རེད། གསལ་སྟོང་དབྱེར་མེད་ཀྱི་ཐུགས། འོ་ད་དེ་དེ་ཚོ་རྟོགས་ཡ་དེ་ཞི་གནས་དང་ལྷག་མཐོང་ཟུང་དུ་འབྲེལ་བའི་གི་དེའི་མཐུ་ལ་བརྟེན་ནས་བྱུང་བ་རེད་གསུངས། ད་འོ་ད་ཐམས་ཅད་འབྲས་བུ་རྡོ་རྗེ་ཤ་སྟག་དེ་དུས་གང་ཐམས་ཅད་འབྲས་བུ་རྡོ་རྗེ་ཤ་སྟག་སྐུ་འབྲས་བུ། གསུང་འབྲས་བུ། ཐུགས་འབྲས་བུ། འདི་དག་ཐམས་ཅད་དེ་ནི་རྡོ་རྗེ་ཤ་སྟག་མགོན་པོ་དཔལ་ལྡན་ཏི་ལི་པའི་ཞལ་སྔ་ནས་རྒྱུ་ཡི་དུས་སུ་འབྲས་བུ། རྒྱུ་ཡི་དུས་སུ་འབྲས་བུ་ཉིད་གསུངས་པ། རྒྱུ་ཡི་སྐབས་སུ་ཁམས་བདེ་བར་གཤེགས་པའི་སྙིང་པོ་ད་དེ་ཡོད་རེད། འོ་དེ་འབྲས་བུ་སངས་རྒྱས་ས་ཐོབ་ཡག་གི་དངོས་རྒྱུ་དེ་སེམས་ཅན་གྱི་རྒྱུད་ལ་ཡོད་པའི་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་མངོན་སུམ་དུ་ད་མངོན་དུ་བྱེད་ཡག་གི་ཐབས་དེ་ཞི་ལྷག་ཟུང་འབྲེལ་གྱི་ད་དེ་ཡིན་པ་རེད། འོ་དེ་དེ་གི་རྟོགས་པར་བྱེད་དགོས་པ་རེད། རྒྱུ་ཡི་དུས་སུ་འབྲས་བུ་ཉིད་གསུངས་པ་ལྟར་སྣང་སྲིད། སྣང་སྲིད་འཁོར་བ་དང་མྱ་ངན་ལས་འདས་པའི་ཆོས་ཐམས་ཅད་ལ་དེ་ནི་སྤང་བྱ་དང་གཉེན་པོའམ་རང་ངམ་གཞན་ནམ་གཟུང་བ་དང་འཛིན་པའམ་ཆོས་ཅན་ནམ་ཆོས་ཉིད་དེ་ནི་མེད་པའི་རྡོ་རྗེ་འཆང་ཆེན་པོ། རྡོ་རྗེ་འཆང་ཆེན་པོ་འགྱུར་བའི་དགོས་པ་དེ་ཞི་ལྷག་ཟུང་འབྲེལ་གྱི་ལམ་དེ་ལ་བརྟེན་ནས་བྱུང་བ་རེད་གསུངས་པ། ད་ལྟ་འདི་འགྲོ། ད་ལྟ་སྤང་བྱ་དང་གཉེན་པོ་གཉིས་སུ་མ་གྲུབ་པ། སྤང་བྱའི་རང་བཞིན་སྟོང་པ་ཉིད། སྟོང་པ་དེ་ཉིད་མངོན་དུ་གྱུར་ཏེ་གཉེན་པོ་དེ་ཡིན་པ་རེད། འདི་སྤང་གཉེན་དབྱེར་མེད། རང་བཞིན་དབྱེར་མེད། གཟུང་བ་དང་འཛིན་པ་དབྱེར་མེད། ཆོས་དང་ཆོས་ཅན་དབྱེར་མེད། འོ་ད་ཆོས་དང་ཆོས་ཉིད་ཟེར། ཆོས་དང་ཆོས་ཉིད་དབྱེར་མེད། ཆོས་ཅན་དང་ཆོས་ཉིད་དབྱེར་མེད། འོ་ད་རྡོ་རྗེ་འཆང་གི་ཆེན་པོར་གྱུར་པའི་དགོས་པ་དེ་ད་ཞི་ལྷག་ཟུང་དུ་འབྲེལ་བའི་གི་ད། འོ་ཉམས་ལེན་འདི་རེད་གསུང་བ་རེད། ད་དེ་ལ་ཚུལ་ཁྲིམས་དེ་མེད་དུ་མི་རུང་བ། འོ་ད་བསླབ་པ་གསུམ་དེ་ཉམས་ལེན་དེ་གསུང་བ་རེད། འོ་ད་རྡོ་རྗེ་ཐེག་པའི་ཉམས་ལེན་བསླབ་གསུམ་ཡིན་ཟེར་དེར་དགོས་པ་ཡོད། དེ་རྣམས་དེ་ནི་ཐམས་ཅད་ཀྱང་མདོར་བསྡུ་ན་ཐམས་ཅད་མཁྱེན་པ་རྒྱལ་བ་ཉི་མ་འཇིག་རྟེན་དུ་ཤར་བས། ད་དེ་དག་ཚོ་མདོར་བསྡུ་ན་ཐམས་ཅད་མཁྱེན་པ་རྒྱལ་བ་ཉི་མ་དང་འདྲ་བ། སངས་རྒྱས་ཉི་མ་དང་འདྲ་བ་རེད། ཉི་མ་ཤར་བ་དེ་ག་ལ་མུན་པ་ཐམས་ཅད་འཇོམས་འགྲོ་གོ། དེ་ནང་བཞིན་སངས་རྒྱས་ཀྱི་ཆོས་ཀྱི་འཁོར་ལོ་རེ་བསྐོར་འདོད་ག་ལ་དེ་མ་རིག་པའི་མུན་པ་ཐམས་ཅད་ཕར་བསལ་ནས། འོ་ད་སེམས་ཅན་ཐམས་ཅད་དེ་ནི་བདེ་བའི་གི་དབུགས་ཕྱུང་ནས་ཅིག་སེམས་ཐམས་ཅད་ལྷོད་ཤིག་རེ། དེ་ཉོན་མོངས་ཐམས་ཅད་ཕར་རྩ་མེད་དུ་འགྲོ་ཐུབ་ཡ་ད་དེ་འདྲ་གནང་གི་ཡོད་རེད། ཡིན་དུས་ཉི་མ་འཇིག་རྟེན་དུ་ཤར་བས་སྤང་བྱ་གཏི་མུག་གི་མུན་པ་བསལ་བ་ཡིན་ཟེར་བ། སྤང་བྱ་གཏི་མུག་གི་མུན་པ་བསལ་བ་ཡིན། གཏི་མུག་གི་གཉེན་པོ་རྟེན་ཅིང་འབྲེལ་བར་འབྱུང་བ་རྣམ་པ་12འདི་ཡིན་ཟེར་བ། ད་དེའི་ལུགས་སུ་འབྱུང་བའི་དབང་དུ་བྱས་ན་དེ་མནར་མེད་པའི་སེམས་ཅན་དམྱལ་བ་ཡན་ཆད་མ་རིག་པའི་བག་ཆགས་ཀྱི་ས་ལ་གནས་པ། འོ། དེ་འདྲ་12སྐོར་ད། འཁོར་ལོ་དུ་བསྐོར་ད་ཞིག་ད་ད་ཞིག་གོང་དུ་ཞིབ་ཕྲ་གསུངས་པ་དེ་རེད། ལུགས་འབྱུང་གི་དབང་དུ་བཏང་ན་མནར་མེད་པའི་སེམས་ཅན་དམྱལ་བ་ཡན་ཆད་མ་རིག་བག་ཆགས་ཀྱི་ས་ལ་གནས་པ་ས་བཅུའི་དབང་ཕྱུག་མན་ཆད་བ། སྐྱེ་ན་སྐྱེ་ཚད་སྲིད་ན་སྲིད་ཚད། འོ་སྐྱེ་ན་སྐྱེ་ཚད་སྲིད་ན་སྲིད་ཚད། འོ་འཁོར་ན་འཁོར་ཚད། རྒྱུ་དང་ལམ་དང་འབྲས་བུས་བསྡུས་པ། ཞིང་དང་བསམ་པ་དངོས་པོས་བསྡུས་པ། བདེ་བ་དང་སྐྱིད་པ་བསོད་ནམས་ཀྱི་ཚོགས་ཀྱིས་བསྡུས་པ། སྡུག་བསྔལ་དང་བསོད་ནམས་ཀྱི་ཚོགས་མ་ཡིན་པས་བསྡུས་པ། སྣ་ཚོགས་ཁྲ་བོ་སྣོད་དང་བཅུད་ཀྱིས་བསྡུས་པ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཇི་ལྟ་བ་མཁྱེན་པའི་ཡེ་ཤེས་ཀྱིས་དེ་ནི་ཇི་སྙེད་པ་མཁྱེན་ཅིང་དེ་ནི་གསུངས་པའི་གསུང་རབ་མཐའ་དག་ནི་རྟེན་ཅིང་འབྲེལ་བར་འབྱུང་བ་ལུགས་ལས་འབྱུང་བ་རོ། དེ་དག་ཐམས་ཅད་ཅིག་སངས་རྒྱས་མཁྱེན་པའི་ཡེ་ཤེས་ཁོངས་སུ་མ་འདུས་པའི་ཤེས་བྱ་ཆོས་དེ་དག་ཐམས་ཅད་ད་རྟེན་འབྲེལ་གྱི་ལུགས་འབྱུང་ལུགས་ལྡོག་ནང་ལ་ཚུད་བསྡད་ཡོད་རེད། འོ་དེ་རེད་བ། གསུང་རབ་མཐའ་དག་དེ་དག་ནི་རྟེན་ཅིང་འབྲེལ་བར་འབྱུང་བ་ལུགས་ལས་འབྱུང་བ། ད་འཁོར་བའི་ནང་གི་དེ་དག་ཐམས་ཅད་བ། འཁོར་བའི་ནང་གི་ད་བདེ་སྡུག་ལ་སོགས་པ་དེ་དག་ཐམས་ཅད་དེ་ནི་རྟེན་ཅིང་ལུགས་ལས་འབྱུང་བ་ནང་ལ་ཚུད། ལུགས་ལས་ལྡོག་པའི་དབང་དུ་བྱས་པའི་འདི་འགག་པ་མ་རིག་པ་མི་ཤེས་པ་འགག་པས་དེ་ནི་སྲིད་པ་མཐའ་དག་འགག། མ་རིག་པ་འགག་དུས་དེ་ནི་རྟེན་འབྲེལ་ལྷག་མ་12ཐམས་ཅད་འགག་འགྲོ་གི། འོ་དེ་ག་མ་རིག་པ་མི་ཤེས་པ་འགག་པས་སྲིད་པ་མཐའ་དག་འགག། མ་རིག་པ་མེད་པ། མ་རིག་པ་ ཟད་པ་མེད་པ་དང་། མ་རིག་པ་འགགས་པ། དེ་མ་རིག་པའི་ངོ་བོ་ཁོ་རང་ངོ་བོ་རང་བཞིན་གྱིས་མ་གྲུབ་པ་ལ། དེ་ནི་ཁོ་རང་ཟད་ཡ་ཅིག་ཡོད། ཁྱད་གཞི་མེད་པ་ལ་ཁྱད་ཆོས་ག་ན་ཡོད། དཔེར་ན་ཁྱད་གཞི་མེ་མེད་ན་མེ་ཚ་ཞིང་ཁྱད་ཆོས་མེ་ཚ་ཞིང་སྲེག་པ་ཟེར་མཁན་ཡོང་ཡ་ཡོད་མ་རེད། ཡིན་དུས་གང་མ་རིག་པ་ཟད་པ་མེད་པ། མ་རིག་པ་ཁོ་རང་རང་བཞིན་མ་རིག་པ་མེད་པ། མ་རིག་པ་རང་བཞིན་གྱིས་མ་གྲུབ་པ། ང་ཚོ་ཉོན་མོངས་ཉོན་མོངས་ཤེས་རབ་མིག་གིས་བལྟ་གསུངས་པ་ནང་བཞིན་རེད། ཉོན་མོངས་སྙིང་པོ་ག་ཡོད་མ་རེད། ཁོ་ཚུགས་ཐུབ་པ་ཅིག་ཡོད་མ་རེད། ཤེས་རབ་མིག་གིས་བལྟ་སོང་ན། ཁོ་འགྲོ་ས་བྱེད་ས་ཡོད་མ་རེད། བསྡད་ས་ཡོད་མ་རེད། འོ་ད་མ་རིག་པ་མེད་པ། དེ་འདུག་ག་ལ་མ་རིག་པ་མེད་ན་མ་རིག་པ་ལ་ཟད་རྒྱུ་ག་རེ་ཡོད་རེད། མ་རིག་པ་ཟད་པ་མེད་པ་ནས་དེ་ནས་རྒ་ཤི་བར་དུ་ད། འོ་རྒ་ཤི། དེ་ནི་རྒ་ཤི་ཟད་པའི་བར་དུ་ཡང་དེ་ནི་ཡང་མེད་པས་ན་འཁོར་བ་དང་མྱ་ངན་ལས་འདས་པའི་ཆོས་ཐམས་ཅད་གཞི་སྐྱེ་མེད། གཞི་རང་བཞིན་སྐྱེ་བ་མེད་པ། ལམ་སྐྱེ་མེད། འབྲས་བུ་སྐྱེ་མེད། ཐམས་ཅད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། སྨྲ་བསམ་བརྗོད་ཀྱི་ཡུལ་ལས་འདས་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་ཇི་ལྟ་བ་མཁྱེན་པའི་ཡེ་ཤེས་ཀྱིས་མཁྱེན་ཅིང་ཆོས་ཐམས་ཅད་ཆོས་ཀྱི་དབྱིངས་ཀྱི་རྒྱ་ལས་མ་འདས་པ། འོ་དེ་ཆོས་དབྱིངས་གཅིག་ཏུ་དེའི་གི་ནང་ལ་གནས་བསྡད་པ། འོ་དེ་ལྟ་བུའི་མཁྱེན་པའི་ཡེ་ཤེས་དེ་ལ་ཇི་ལྟ་བ་མཁྱེན་པའི་ཡེ་ཤེས་ཞེས་པ། འོ་དེ་ཀ་ཇི་ལྟ་བ་མཁྱེན་པའི་ཡེ་ཤེས་ཀྱིས་མཁྱེན་ཅིང་། ཐུགས་སུ་ཆུད་ནས་གསུངས་པའི་གསུང་རབ་མཐའ་དག་ནི། རྟེན་ཅིང་འབྲེལ་བར་འབྱུང་བ་ལུགས་ལས་ལྡོག་པར་གསུངས་སོ་ཟེར་བ་དེ། འོ། ཐུགས་སུ་དེ་ཐུགས་སུ་ཆུད་ནས་གསུངས་པའི་གསུང་རབ་མཐའ་དག་ནི་རྟེན་ཅིང་འབྲེལ་བར་འབྱུང་བ་ལུགས་ལས་ལྡོག་པ། ལུགས་ལས་ལྡོག་པའི་ནང་ལ་དེ་ནི་ཆོས་ཐམས་ཅད་ཆོས་ཀྱི་དབྱིངས་རེད། ཆོས་ཀྱི་དབྱིངས་དེ་ཇི་ལྟ་བ་བཞིན་མཁྱེན་པ་དེ་ལ་དེ་ནི་ཇི་ལྟ་བ་མཁྱེན་པའི་ཡེ་ཤེས་ཟེར་བ་རེད། འོ་གསུང་རབ་དེ་ཐམས་ཅད་ཀྱི་བརྗོད་བྱ་ཉམས་སུ་བླང་བའི་རིམ་པ། ཞི་གནས་དང་དེ་ནི་ལྷག་མཐོང་། རྣམ་པ་གཉིས་ཀྱི་ཏིང་ངེ་འཛིན་སྐྱེད་བྱེད་ཀྱི་རྒྱུའམ། དེའི་ཏིང་ངེ་འཛིན་དེ་དག་ཐམས་ཅད་སྐྱེད་བྱེད་ཀྱི་རྒྱུའམ་གྲོགས་དེ་ཚུལ་ཁྲིམས་དང་བཅས་པ། ཚུལ་ཁྲིམས་དང་བཅས་པ་བསླབ་པ་རིན་པོ་ཆེ་རྣམ་པ་གསུམ། ཐུན་གཅིག་གི་རེད་བ། ཐུན་གཅིག་གི་ནང་དུ་ཉམས་སུ་བླངས་པའི་རིམ་པ། སྡེ་སྣོད་མཐའ་དག་གི་བཅུད་བསྡུས་པ་འདི། ད་དེ་ད་ལྟ་དེ་ཇི་ལྟ་བ་མཁྱེན་པའི་ཡེ་ཤེས་ཕྱིན་སོང་ཨ། ད་དེ་ནས་དེ་ཅིག་གསལ་བཤད་བྱེད་ནས་འོ་ཟེར། ད་དེའི་ད་འཁོར་བའི་ད་ལྟ་ཆོས་ཀྱི་དབྱིངས། འཁོར་བ་དང་མྱ་ངན་ལས་འདས་པའི་ད་འཁོར་བའི་ཆོས་ཟེར་ན་རེད། མྱང་འདས་ཆོས་དེ་དག་ཐམས་ཅད་ཆོས་ཀྱི་དབྱིངས་ཀྱི་རྒྱ་ལས་མ་འདས་པ། ཆོས་ཀྱི་དབྱིངས་ཀྱི་ནང་ལ་ཁྱབ་བསྡད་པ། ཆོས་ཀྱི་དབྱིངས་ལ་དབྱེར་མེད་ཅིང་། རིགས་ནི་ཐ་དད་རུ་མ་ཡིན་གསུངས་པ་ནང་བཞིན་བྱས་ནས། དེའི་མཁྱེན་པ་དེ་ལ་ཇི་ལྟ་བ་མཁྱེན་པའི་ཡེ་ཤེས། ད་དེའི་ནང་ནས་དེ་ནི་རྒྱུ་འབྲས་རྟེན་འབྲེལ་མ་འདྲེས་པ་ཨ་ཞེ་གོང་དུ་མང་པོ་ཕྱིན་སོང་། རྒྱུ་འབྲས་རྟེན་འབྲེལ་སོ་སོ་མ་འདྲེས་པ། འཁོར་བའི་གི་རྒྱུ་འབྲས་རྟེན་འབྲེལ། མྱང་འདས་ཀྱི་རྒྱུ་འབྲས་རྟེན་འབྲེལ། དེ་ནི་མ་འདྲེས་པ་སོ་སོ་ཤར་ཐོན་པ་དེ་དག་ཐམས་ཅད་དེ་ནི་གཅིག་དཔེར་ན་ང་ཚོ་དེ་རྨ་བྱའི་མདོངས་ནི་གཅིག་པུ་ཡི། རྒྱུ་ཡི་དབྱེ་བ་ཐ་དད་པ་ཟེར་བ། རྨ་བྱ་གི་མདོངས་དེ་རྨ་བྱ་གི་སྒྲོ་དེ་ཟེར་དང་། དེ་སྒྲོ་གཅིག་ཡིན་ན་དེ་ལ་ཚོན་མདོག་གི་དེ་ནི་དཔེ་ཚོན་མདོག་མང་པོ་ཡོད་རེད་ད། དེ་ནི་གཅིག་དཀར་པོ་དམར་པོ་སྔོན་པོ་ལྗང་གུ་དེ་དག་ཐམས་ཅད་ལ་རྒྱུ་རེ་རེ་ཡོད་རེད་གསུངས་འདུག་བ། དེའི་རྒྱུ་མཐའ་ཡས་པ་མཁྱེན་པ་དེ་ལ་དེ་ནི་ཇི་སྙེད་པ་མཁྱེན་པ་ཟེར་གི་རེད། ཡིན་ཙང་ཀུན་མཁྱེན་ཟེར་ད་དེ་གསུངས་པ་རེད། སངས་རྒྱས་ཀུན་མཁྱེན་རེད་ཟེར་དུས་འོ་ད་དེ་བརྩིས་སོང་བ་ད། འོ་དེ་བྱས་ནས་ད་གསུང་རབ་ཐམས་ཅད་ཀྱི་བརྗོད་བྱ་ཉམས་སུ་བླང་བའི་རིམ་པ་ཞི་གནས་དང་ལྷག་མཐོང་རྣམ་པ་གཉིས་ཀྱི་ཏིང་ངེ་འཛིན་སྐྱེད་བྱེད་ཀྱི་རྒྱུའམ་དེ་འདི་གྲོགས་དེ་ག་ཟེར་ན་ཚུལ་ཁྲིམས་དང་བཅས་པ་རེད། འོ་ད་བསླབ་པ་གསུམ། ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ། བསླབ་པ་གསུམ། བསླབ་པ་རིན་པོ་ཆེ་རྣམ་པ་གསུམ། ཐུན་གཅིག་གི་ད་ང་ཚོ་ཐུན་གཅིག་གི་ནང་དུ་ཉམས་སུ་བླང་བའི་རིམ་པ། ཐུན་གཅིག་གི་ནང་ལ་ཉམས་སུ་བླངས་ནས། ཐུན། བསམ་པ་སྐད་ཅིག་གཅིག་ལ་ད་བསླབ་པ་ཁ་ཅིག་ང་ཚོ་རོབ་ཚོ་ཕར་ཕྱིན་དྲུག་དེ་ཕྱིན་སོང་ཨ། རོབ་ཚོ་རོབ་ཚོ་འདུག་བྱེད་དེ་ག་ད། ཚུལ་ཁྲིམས་ཀྱི་བསླབ་པ་ཏིང་ངེ་འཛིན། ཚུལ་ཁྲིམས་ཀྱི་བསླབ་པ་ཞེས་པ་ཚུལ་ཁྲིམས་ཀྱི་བསླབ་པ་ཉོན་མོངས་མེད་པའི་སེམས། དགེ་བའི་སེམས་རྩེ་གཅིག་པ་དེ་ཚུལ་ཁྲིམས་བྱས། དེ་སེམས་དེ་སེམས་ཁོ་ལྷོད་ཤིག་གནས་པ་དེ་ཞི་གནས་བྱས། སེམས་དེ་ཉིད་དྭངས་སིང་ངེ། ཉོན་མོངས་རང་བཞིན་གྱིས་མ་གྲུབ་པའི་གི་སེམས་དེ་ཉིད་ལྷག་མཐོང་། འདི་སེམས་སྐད་ཅིག་མ་གཅིག་གི་ནང་ལ་བསླབ་པ་གསུམ་ཚང་གི་འདུག་ཨ། འོ་དེ་འདྲའི་ཉམས་ལེན་དེ་སྐད་ཅིག་མ་གཅིག་ལ་ད་དེ་ཡུན་བསྲིང་དགོས་པ་དེ་བྱེད་རོགས། གསང་བའི་གི་རིམ་པ་སྡེ་སྣོད་མཐའ་དག་གི་བཅུད་འདུས་པ་འདི། རྒྱུ་དང་ལམ་དང་འབྲས་བུ་གནས་སྐབས་ཐམས་ཅད་དུ་ཉམས་སུ་ལེན་པའི་གི་རྣལ་འབྱོར་པ་རྣམས་ལ་མཁོ་བར་གནས་པ་དང་ཆོས་ཉམས་ལེན་བྱེད་མཁན་ལ་ད་མེད་དུ་མི་རུང་བ་ཡིན་གསུངས་པ་རེད། འོ་ད་འདི་ད་ལྟ་ང་ཚོ་དུས་ཚོད་ཞེ་དྲག་མེད་པ་བྱས་དེ་འདྲ་ཅིག་ཆགས་སོང་བ་རེད། ད་དེ་ང་ཚོ་སྒྲུབ་དཔོན་རྣམ་པ་ཚོ་རེད། མཁན་རིན་པོ་ཆེ་རྣམ་པ་ཚོ་རེད། ཐམས་ཅད་ཀྱིས་དེ་ནས་གཟབ་གཟབ་བྱས་ནས་འདི་ལ་དཔེ་ཨེ་ཤེས་མི་ཤེས་འདྲ་གྲོས་བསྡུར་འདྲ་བྱས། དེ་ནས་ཉམས་ལེན་འདྲ་བྱས། དྲི་བ་དྲིས་ལན་འདྲ་བྱས་འདུག་ཡང་དེ་སྒོམ་འདྲ་བརྒྱབ། སྔ་ཕྱི་སྔ་དགོང་དང་དེ་འདྲ་གི་སྒོམ་འདྲ་བརྒྱབ་བྱས་ཚང་མ་བྱས་ན་ཡག་པོ་ཡོད་རེད། དུམ་བུ་གཅིག་མ་ཡིན་པར་ང་ཚོ་གྲྭ་པ་ཚང་མ་འདུག་བགྲོ་གླེང་བྱས། ཉམས་ལེན་བྱས། དེ་ནས་ང་ཚོ་ཆོས་འཆད་ཉན་བྱེད་པ་ག་དུས་ག་དུས་ག་དུས་ཕན་འགྲོ་གི་རེད། ད་དེ་མ་གཏོགས་ད་ལྟ་ངས་ཀྱི་མ་ཞིག་ཀློག་བཤད། དེ་ད་ང་ཚོ་ཚང་མ་ཚར་སོང་། ད་དེ་རིང་ཅིག་བྱས་སོང་། ཅིག་བྱས་དེ་ཡག་པོ་འདུག་ཨོ་ཡག་པོ་འདུག་ཟེར་ག་བྱས་དེ་ཅིག་རྒྱ་ཡོད་པར་བཏང་། དེ་ནི་དགའ་ཡོད་མ་རེད་ད། ད་རྗེ་བཙུན་གསུང་གི་གསུང་དུ་ཡག་པོ་འདུག་ག་བྱིན་རླབས་ཆེན་པོ་རེད་ད་བ་ཟེར་ག་བྱས་དེ་ནི་དེ་འདྲ་བཤད། དེ་ནི་དངོས་སུ་ག་གེ་མ་བྱུང་རེད། བྲོ་བ་མ་མྱོང་བ་རེད། མི་ཚེ་ང་ཚོ་བྲོ་བ་མྱོང་ཡ་ཆེད་དུ་ད་དུས་ཚོད་དེ་བཏང་དགོས་ཀྱི་འདུག་བྱས་སོང་ཨ། དུས་ཚོད་དེ་བཏང་ནས་དེ་ཚང་མ་ད་འདི་ཚོ་ཆོས་འདི་ཚོ་རེད། དཔེ་ཆ་སྦྱང་ཚུལ་ང་ཚོ་འཛིན་གྲྭ་གཅིག་གཅིག་མང་པོ་དེ་ནང་ཚོ་གནད་འགག་རེད། སངས་རྒྱས་ཀྱི་བསྟན་པ་ཟེར་ན་ད་འདི་ལ་ཐུག་བསྡད་འདུག་བ། ང་ཚོ་སངས་རྒྱས་ཀྱི་བསྟན་པ་བསྟན་པ་ཟེར་དེ་རེད། ང་ཚོ་ག་ཚོད་རབ་ཏུ་རབ་ཕྱིན་སོང་། ད་དེ་མ་ཡིན་པ་གཞན་པ་ཟང་ངེ་ཟིང་ངེ་ཚང་མ་བསྟན་པའི་གི་གཟུགས་བརྙན་རེད། བསྟན་པའི་གི་གཟུགས་བརྙན་ཟེར་དེ་རེད། འདྲ་པོ་འདྲ་པོ་ཞིག་ཡིན་པའི་བཟོ་ཞིག་ཅིག་ཆོས་དང་ཅིག་ཆོས་ཟེར་བྱེད་ཀྱི་ཡོད་བཟོ་ཞིག་གཟུགས་བརྙན་རེད། ད་ཆོས་སངས་རྒྱས་བསྟན་པ་ངོ་མ་ད་སྲོག་རྩ་ལྟ་བུ་འདི་ཐུག་ཏུ་འདུག་བ། འོ། སྲོག་འདྲ་པོ་དེ་ད་འདི་རེད། བསླབ་པ་གསུམ་གྱི་ཉམས་ལེན་མེད་ན་སངས་རྒྱས་བསྟན་པ་ཡོད་མ་རེད། ཚུལ་ཁྲིམས། ཏིང་ངེ་འཛིན། ཤེས་རབ། ད་བསྟན་པ་ངོ་མ་དེ་རེད་འདུག་བ། དེ་ད་འཇིག་རྟེན་གསུམ་གྱི་གསུང་ཐུབ་ཡ་དེ་འདྲ་གི་ནུས་པ་ཅིག་ཡོད་རེད་བླ་མ་དེ་ལ། གཞུང་ལུགས་རབ་འབྱམས་ཀྱི་གནད་འགག་དེ་ཚོ་ཚུར་སྲོག་རྩ་དེ་ཚུར་བསྡུས་ནས། ད་ང་ཚོ་དུས་སྙིགས་མའི་ལྔ་བདོ་སེམས་ཅན། རིག་པ་མེད་མཁན་ལེ་ལོ་ཆེན་པོ། ད་འདི་འདྲ་ཅིག་གསལ་པོ་གསུངས་བཞག་རེད། ད་འདི་ཕར་བཞག་དེ་ནས་ང་ཚོ་ཅིག་འདྲ་ཆགས་པོ་ཅིག་ཡིན་མདོག་མདོག་འདྲ་ཅིག་རེད་བ། དེ་ནས་མི་མང་པོ་བསྡུ་ཡག་གི་འཆར་གཞི་འདྲ་བྱས། དེ་བར་དུ་བསྟན་པ་བརླག་འགྲོ་བ་རེད་ད། ང་ཚོ་སངས་རྒྱས་བསྟན་པ་ཉམས་ཟེར་དུས་སུ་ཉམས་འགྲོ་བ་རེད་ད། གནད་འགག་དེ་མ་ཤེས་ནས། འོ་ད་དེ་བྱས་ཏེ། ང་ཚོ་ཚང་མ་ང་ཚོ་ད་ང་ཡང་ཤེས་ཀྱི་ཡོད་མ་རེད། རེད་བ། ཡིན་ན་ད་ང་ཚོ་ཧ་རོ་བུ་རོ་འདྲ་བྱས། ཕ་རོ་ཚུ་རོ་འདྲ་བྱས། རེད་བ། ཅིག་འདི་རེད་འདི་རེད་འདུག་ག་ཟེར་ག་བྱས་དེ་ནས་དོན་དག་ཁྱེད་རང་ཚོ་དེ་ནས་གཟབ་གཟབ་བྱེད་རོགས་གྱིས་ཟེར་ད་འབོད་སྐུལ་ཞུ་ཡ་དེ་འདྲ་ཞིག་རེད། ད་ང་ཚོ་ཡར་རྒྱས་བཏང་དགོས་ད། རེད་བ། འོ་དེ་འདྲ། སྔོན་གྱི་བཀའ་བརྒྱུད་གོང་མ་ཚང་མ་དེ་འདྲ་ཡོད་རེད་ད། བླ་མ་དེ་ཚོ་ཚང་མ་བསམ་གྱིས་མི་ཁྱབ་པ་རེད་ད། བསྟན་པ་དེ་འདྲ་འཛིན་པ་རེད་ད་ཁྱོད་ལ། ང་ཚོ་དེ་རིའི་བུ་བྱས་ན་བུན་གྱི་གོས་གྱོན། བ། གྱོང་ལྟོ་གོས་གཏམ་སོགས་ལ་བཏང་། དེ་ནས་གཅིག་ཉིད་སྒྲུབ་པ་ཉམས་ལེན་བྱེད་དུས་དེ་བལ་པོར་སྤང་ལ་བཙུགས་པ་ནང་བཞིན། ཁྱོད་ཕ་གཡའ་རི་དང་གངས་རི་དེ་འདྲ་གི་རི་ཁྲོད་ལ་འགྲིམས། ཁྱོད་ཟང་ངེ་ཟིང་ངེ་མེད་པ། ཁྱོད་འགྲིག་སེ་འགྲིག་སེ་འགྲིག་སེ་བྱས་འདུག་བསྡད་ཡོད་རེད། ད་དེ་ཚོ་ང་ཚོ་ནང་གི་ཏིང་ངེ་འཛིན་གྱི་བསམ་གཏན་ཞེ་དྲག་དོ་སྣང་མེད་པ། ཕྱི་ཡི་ཁང་པ་རྒྱག་ཡ་ལ་དེ་ནི་དོ་སྣང་ཆེ་རུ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 ། ཁང་པ་རྫིག་པོ་དེ་བརྒྱབ་ནས་དེ་ནི་ཁྱོད་དེང་སང་དཔལ་འབྱོར་ཡོད་རེད་བ། དངུལ་འདྲ་གཏད་གཏད་དེ་ཡོད་འདུག་ག་དེ་དངུལ་དེ་དེ་ནི་རྡོ་དང་ད་ད་ཚོར་ཕར་བྱུགས་ནས་དེ་ཚེ་ཁང་པ་རྫིག་པོ་འདྲ་རྒྱག་དེ་ཞིག་གསོ་བྱས་སོ་བྱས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 ་མིང་དེ་འདྲ་བཏགས། དེ་སང་གང་ལྟར་ཟང་ངེ་ཟིང་ངེ་ནང་འགྲོ་བསྡད་གི་བ་ད། ཇི་ལྟར་མེད་མཚམས་དེ་ཚོ་ད་སྔོན་མ་ནང་བཞིན་ཡོད་མ་རེད། ང་ཚོ་སྔོན་མ་ས་བདག་པོ་རྒྱག་མཁན་ཡོད་མ་རེད། དཔེར་ན་སྤྱོད་འཇུག་ནང་འདུག་བ། སྤྱོད་འཇུག་གི་གཞུང་དུ་བརྩིས་ད་ངས་བསམ་བློ་བཏང་གི་ཡོད། དེ་རིའི་ནགས་ཚལ་ཚོ་འདྲ་ད་དཔེ་རྩ་ཆེན་པོ་རེད་ཅེས་ཅི་ཉེར་གཟིགས་གཟིགས་འདུག་ག་བ་ཕྱིན་སོང་ན་སུ་ག་གི་ཟེར་མཁན་ཡོད་མ་རེད། རི་ལ་འཛུལ་སོང་ན་ཁྱོད་རི་ལ་འཛུལ་ནས་ག་རེ་བྱེད་ག་ཟེར་མཁན་ཡོད་མ་རེད། བྲག་ཕུག་ལ་འཛུལ་སོང་ན་ཁྱོད་བྲག་ཕུག་འཛུལ་སོང་ག་རེ་བྱེད་ག་ཟེར་མཁན་ཡོད་མ་རེད། ད་དེང་སང་ས་ཚང་མ་བདག་པོ་རྒྱབ་ཚར་རེད་ད། དེ་བྱས་ན་དེ་ང་ཚོའི་ས་རེད། ཁྱེད་རང་བསྡད་ཆོག་མ་རེད། དེ་བྱས་ན་ཁྱེད་རང་བསྡད་ཆོག་མ་རྒྱུ་ཚུར་རྒྱུ་ཟེར་དུས་ག་ལ་ད་ས་ཆ་དགོས་ཀྱི་ཡོད་རེད། དེ་གནས་ཚུལ་འགྱུར་བསྡད་ཡོད་རེད་ད། དེ་འདྲའི་ཞིག་གནད་འགག་ཆེ་བ་རེད། ཡིན་ཙང་དེ་ང་ཚོ་ས་ཅིག་དགོས་ཀྱི་ཡོད་རེད། ད་དེའི་ནང་ལ་ཅིག་བསྡད་ས་ཅིག་དགོས་ཀྱི་ཡོད་རེད། ད་དེ་འགྲིག་ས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 ེ་ན་འགྲིག་གི་ཡོད་རེད་ད། གྲ་རྒྱས་པོ་ཞེ་པོ་ཅིག་དེ་གི་ད་གྲ་རྒྱས་པོའི་ནང་ལ་ཕྱིན་ནས་དེ་རེད་དེ། ད་ང་ཚོ་གུང་ཆེན་ནང་འདུག་ཨ། ཡ་མ་ཞང་གཡུ་བྲག་པ། བསམ་གྱིས་མི་ཁྱབ་རེད་བ། ཚལ་པ་བཀའ་བརྒྱུད་དབུ་བརྙེས་དེ་རེད། ཁོང་དེ་ནས་ད་མཚམས་ཆོས་མང་པོ་ཅིག་ཞུས། ད་མཚམས་དེ་གིན་ཟེར། ད་ཁོང་མཚམས་རྒྱག་མཚམས་རྒྱག་ཡག་པོ་རག་ཡོད་ས་རེད་མོ། མཚམས་རྒྱག་སྟུག་པོ་དེ་འདྲས། རྩམ་པ་སྟུག་པོ་དེ་འདྲས་བྱས། དེ་ནས་ཤ་དང་མར་དེ་འདྲས་ཡག་པོ་རག་ཡོད་ས་རེད། དེ་ཚང་མ་ན་ཕྱིན་ད། ད་ཤ་ཡག་པོ་རག་སོང་། རྩམ་པ་ཡག་པོ་རག་སོང་། ཅེས་ལྷོད་ཤིག་ཅེས་བྱུང་རེད་ཟེར། ཁོང་དེ་ལ་སེམས་ཆགས་སོང་བ་དེ་ལམ་སང་མཁྱེན་སོང་འདུག་བ། དེ་སེམས་ཆགས་སོང་། ད་ངའི་སེམས་དེ་ཆགས་ཤག་རྩམ་པ་དེ་ཕར་གཏོར། ཁོང་ཕེབས་སོང་བ་སང་། ད་ག་རང་གཉེན་པོ་བསྟེན་གྱི་ཡོད་རེད། རེད་བ། ང་ཚོ་དེ་རེད་དེ་ད་དེ་རེད་ད། ང་དཔེར་ན་ཆ་བཞག་ན་ང་ལོ་གཅིག་མཚམས་ཐེབས་ཀྱིན་ཟེར་ག་ལ་ང་ཚོ་འབྲས་སྟུག་པོ་ཅིག་ཡར་བསགས་བཞག་ད། འབྲས་བྱས་གྲོ་ཞིབ་བྱས་སྟུག་པོ་བྱས། གང་ཚ་སོང་ནས་ཙི་ཙི་ཡོང་གི་རེད་ད། ཙི་ཙི་ཡོང་དེ་ནི་དེ་སྟུག་པོ་དེ་ཨི་ཁུང་དེ་ག་རེད་ད། ཙི་ཙི་ཕར་ཕུད་དགོས་རེད་ཡ། ཙི་ཙི་དང་འཁྲུག་པ་བཏང་དགོས་རེད་ད་ཡ། ཞི་གནས་སྒོམ་ཡ་ཡོད་མ་རེད་ད། ད་ཙི་ཙི་ལ་ཙི་ཙི་ཟིན་མ་ཐུབ། ཙི་ཙི་ལ་རྩིག་པ་ཟ། དེ་རེད་ཆགས་བསྡད་ཡོད་ད། འོ་ད་ཐུགས་ཟེར་རེད་དེ། དེ་ག་དེ་དེ་བྱས་ད། འདི་ང་ཚོ་ཅིག་མཛད་སྒོ་བྱེད་ཡག་གི་དེ་འདྲ་ཟང་ངེ་ཟིང་ངེ་འདི་ནང་ལ་ཕྱིན་ནས་དེ་ནས་ཞི་གནས་དང་ལྷག་མཐོང་སྒྲུབ་ཡག་ཟེར་དཔེ་ཁག་པོ་ཆགས་བསྡད་ཡོད་ད། དེའི་གི་ལས་ཀ་དེ་འགོ་བཙུགས། དེ་ནས་ཟླ་བ་མང་པོ་དེ་ནང་ལ་དེ་ནས་འཆར་གཞི་བསྒྲིགས། དེ་ནས་ཚོགས་འདུ་ཚོགས། དེ་ནས་དཔེ་འོ་ད་དེ་ནང་འགྲོ་གི་ཡོད་རེད། ཡིན་དུས་གང་ལ་ད་ནི་འདུལ་བ་ཉམས་སུ་ལེན་པའི་གི་རྣལ་འབྱོར་པ་རྣམས་ལ་འཁོར་བར་གནས་པ། རྒྱུ་འབྲས་ཀྱི་རྟེན་ཅིང་འབྲེལ་བར་འབྱུང་བ་ཟབ་མོའི་ཚུལ་ལུགས་ཅུང་ཟད་ཅིག་ཡི་གེར་བཀོད་པ་འདིས་འགྲོ་བ་རྣམས་ལ་ཕན་པར་གྱུར་ཅིག་གསུངས་འདུག་བ། ད་འགྲོ་བ་སེམས་ཅན་ཐམས་ཅད་ལ་འདིས་ཕན་པར་གྱུར་ཅིག་གསུངས་ཡོད་པར་ད། འོ་དེ་བ་ཐོས་དང་བསམ་དང་གོམས་པའི་ཤེས་རབ་ཀྱིས། རང་རྒྱུད་སྦྱངས་ཤིང་མཁས་པ་མིན་པའི་བློས། ཀུན་ལ་ཕན་ཞིང་ཚིམ་པར་གདམས་པའི་ཆོས། རིན་ཆེན་ལྟ་བུར་སྨིན་པར་མི་ནུས་ཀྱང་། རྒྱལ་སྲིད་ལྟ་བུ་སྤྱི་བོར་རབ་སྤངས་ཤིང་། འཁོར་བའི་ཆོས་ལ་འདམ་ལས་ཨུཏྤལ་བཞིན། བསོད་ནམས་ཉེར་བསགས་དད་པའི་རེད། དད་པའི་ཤུགས་བསྐྱེད་ནས། བླ་མ་དམ་པའི་ཞབས་ལ་གཏུགས་གྱུར་ཅིག་དེ་རྗེ་བཙུན་གསུང་གི་ཁེངས་པ་བསྐྱུངས་ནས། ད་ངས་གཞུང་ལུགས་རྒྱ་ཆེ་བོ་མང་པོ་ཅིག་བལྟ་མ་མྱོང་། ཡིན་ན་ཡང་དེ་ནི་ཅིག་རང་གི་བློ་ཚོད་དང་དཔག་པའི་དེ་ནི་སེམས་ཅན་ཐམས་ཅད་ལ་ཕན་པའི་ཆེད་དུ་འདུག་སེ་བྲིས་པ་ཡིན་ཟེར་བ། ཀུན་ལ་ཕན་པའི་ཚིམ་པར་གདམས་པའི་ཆོས་དེ། ཆོས་དེ་ད་ང་ཚོ་ཀུན་ལ་ཕན་ཡ་རེད། འོ། དེ་ཡང་རིན་པོ་ཆེ་ལྟ་བུ་ཞིག་མི་ཐམས་ཅད་ལ་ཕན་མ་ཐུབ་ན་མི་ཁ་ཤས་ཁ་ཤས་ལ་ཕན་གྱི་རེད་གསུངས་མི་ནུས་ཀྱང་འདྲ། རྒྱལ་སྲིད་ལྟ་བུའི་འབྱོར་བ་རབ་སྤངས་ཤིང་། འཁོར་བའི་ཆོས་ལ་འདམ་ལས་ཨུཏྤལ་བཞིན། མེ་ཏོག་ཨུཏྤལ་དེ་པདྨ་འདམ་ལས་སྐྱེས་ཀྱང་འདམ་གྱི་དྲི་མས་མ་གོས་ཟེར་དུས་ཟེར། བསོད་ནམས་ཉེར་བསགས་དད་པའི་ཤུགས་བསྐྱེད་ནས། བླ་མ་དམ་པའི་ཞབས་ལ་གཏུགས་གྱུར་ཅིག་ཟེར། བླ་མ་དམ་པའི་ཞབས་ལ་གཏུགས་ནས། དཀའ་བ་དྲག་པོས་བྲན་ལྟར་བླ་མ་བསྟེན། ཁོང་བླ་མ་ཅིག་དཀའ་སྤྱད་ཁུར་དུ་ཁ་ནས་དེ་ནས་བླ་མ་དྲག་པོ་བསྟེན་པ་ཡིན། བླ་མ་དཀའ་བ་དྲག་པོས་བྲན་ལྟར་བླ་མ་བསྟེན། འཆི་མེད་བདུད་རྩིས་ལུས་སེམས་ཚིམ་གྱུར་པ། སེང་གེ་ལྟ་བུའི་རྣལ་འབྱོར་དབང་ཕྱུག་གིས། གསོལ་བ་བཏབ་ནས་ཅུང་ཟད་བྲིས་པ་ལྟར། སེང་གེ་འདི་ཞུ་མཁན་རྗེ་བཙུན་གསུང་འབུམ་ལ་བྲིས་རོགས་གྱིས་ཡ་ཞུ་མཁན་གྱི་སློབ་མ་དེ་དེ་འདྲས་ཅིག་ད་དེའི་གི་ཆེ་བ་བརྗོད་འདུག་བ། སློབ་མ་དེ་གི་ཆེ་བ་བརྗོད་ནས་ད་བསོད་ནམས་ཉེར་བསགས་དད་པའི་ཤུགས་འདུག་ག། འོ་ད་དད་པའི་ཤུགས་བསྐྱེད་ནས་དེ་ནས་བླ་མ་དམ་པའི་ཞབས་ལ་གཏུགས་གྱུར་ཅིང་། དེ་ནས་དཀའ་བ་དྲག་པོ་གི་བླ་མ་བྲན་ལྟར། བླ་མ་དེ་གི་གཡོག་པོ་ནང་བཞིན་བྱས་ནས་དེ་ནས་བླ་མ་བསྟེན་ནས། ང་ཚོ་དེ་ཟང་ཟིང་གི་འབུལ་བ། དེ་ནས་སྲི་ཞུ་གི་ཞབས་ཏོག། བཀའ་བཞིན་སྒྲུབ་པའི་སྒྲུབ་པ་ཉམས་ལེན་གྱི་དེ་འདྲ་ཡོད་པ། མཉེས་པ་གསུམ་གྱི་སྒོ་ནས་མཉེས་པར་བྱས་པ། འོ་ད་བླ་མ་བསྟེན། འཆི་མེད་བདུད་རྩིས་ལུས་སེམས་ཚིམ་གྱུར་པ། དེ་ནས་ཆོས་ཉམས་ལེན་བྱས་ནས་རྟོགས་པ་མཐར་ཕྱིན་སོང་བ། བདུད་རྩིས་ལུས་སེམས་ཚིམ་གྱུར་པ། སེང་གེ་ལྟ་བུའི་རྣལ་འབྱོར་དབང་ཕྱུག། སུ་གང་ལ་ཡང་འཇིགས་པ་མེད་པ། སེང་གེ་ལྟ་བུའི་རྣལ་འབྱོར་དབང་ཕྱུག་གིས་གསོལ་བ་བཏབ་ནས་ཟུར་ཙམ་བྲིས་པ་འདི། མཁས་པ་རྣམས་དང་མཁའ་འགྲོ་མ་མཉེས་ན། ཕན་དུ་རེ་བས་བྲིས་པ་ཟེར་བ། ད་ངེད་ཀྱི་ཆོས་ཟབ་མོ་ཐམས་ཅད་མར་འདི་ན་ཐལ་སོང་། ཡང་ཆོས་བདག་གི་དེ་ནས་ཅིག་མཁའ་འགྲོ་མ་ཐམས་ཅད་ཐུགས་མ་མཉེས་ན་ཡང་ངས་རང་དོན་མེད། སེམས་ཅན་ལ་ཕན་པའི་ཆེད་དུ་ངས་བྲིས་པ་ཡིན་གསུངས་པ་དང་། ཡོན་ཏན་གང་དེ་བཟོད་པ་སྒོམ་རོགས་གྱིས། ཕན་དུ་རེ་བས་བྲིས་པ་བཟོད་པ་གསོལ། དགེ་བའི་རྩ་བ་རྒྱ་ཆེ་བསགས་པ་འདིས། འོ་ཐུབ་པ་རྣམས་ཀྱི་བསྟན་པ་རྒྱས་པར་ཤོག། རྒྱས་པར་ཤོག། ཡོན་ཏན་རིན་པོ་ཆེ་དཔག་ཏུ་མེད་པ་སྐྱེད་པར་བྱེད་པའི་གདམས་ངག། བསིལ་བྱེད་ཙན་དན་གྱི་ཕྲེང་བ་ཞེས་བྱ་བ་རྫོགས་སོ། ད་འདི་ཡིན་དུས་གང་ལ་ང་ཚོ་ཆོས་ཉམས་ལེན་བྱེད་མཁན་ཚང་མ་འདུག་གནང་བ་རེད། འགྲོ་འདུག་ད་ལྟ་དེ་གསུང་བ་ནང་བཞིན། ང་ཚོ་ཚང་མ་ཉམས་ལེན་བྱེད་མཁན་རེད། ད་བྱེད་དགོས་རེད། ད་ཚང་མ་བྱེད་དགོས་རེད་མ་གཏོགས། ཉམས་ལེན་གཞན་པ་ཅིག་གིས་བྱེད་ཀྱི་རེད་བསམ་ད་ཅིག་དཔེ་ནོར་སོང་བ་རེད། ཉམས་ལེན་བྱེད་མཁན་ང་རེད། སོ་སོ་ཚུར་མཛུབ་གུ་བཙུགས་ནས་འདི་བྱེད་དགོས་རེད། ཉམས་ལེན་བྱས་ནས་ད་ལམ་རིམ་པ་བཞིན་དུ་དཔེ་ཆ་དེ་ག་སྦྱངས། དེ་རིམ་པ་བཞིན་དུ་འགྲོ། དེ་ནས་ང་ཚོ་ཤེས་རབ་སྙིང་པོ་འདོན་དགོས་པ། ཤེས་རབ་སྙིང་པོ་འདི་ལས་ཏེ། ཨོཾ་ག་ཏེ་ག་ཏེ་བྷ་ར་ག་ཏེ་བྷ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་དོ། ག་ཏེ་ག་ཏེ་བྷ་ར་བྷ་ར་ག་ཏེ་བྷ་ར་སཾ་ག་ཏེ་བོ་དྷི་ལྔ་འདུག་བ། ལྔ། འོ། དང་པོ་ག་ཏེ་ག་ཏེ། འོ་དེ་ག་ཏེ་ག་ཏེ་ཟེར་ན་འགྲོ་བ་འགྲོ་བ། རྟོགས་པ་རྟོགས་པ་འདུག་ག། གཤེགས་པ་གཤེགས་པ། ད་གཤེགས་པ་གཤེགས་པ་རྟོགས་པ་རྟོགས་པ་ག་ཏེ་ག་ཏེ་རྒྱག་གི་རེད། འཁོར་བའི་རྒྱ་མཚོ་ཆེན་པོ་ནས་འདི་གཞུང་ན་གསུངས་པ་ནང་བཞིན་ངེས་འབྱུང་གི་བློ་སྐྱེས་ནས་རེད། འཁོར་བ་མཐའ་དག་ལ་ངེས་འབྱུང་གི་བློ་དེ་ཡང་དག་པ་ཞིག་སྐྱེས་ནས་དེ་ནི་ཐར་པ་ཐམས་ཅད་མཁྱེན་པ་ལ་དེ་ནི་ཐོབ་འདོད་ཀྱི་བློ་ཤུགས་ཆེན་པོ་ཞིག་སྐྱེས་ནས་དེ་འགྲོ་དགོས་ཡོད་རེད། འོ་དེ་ནས་ཡར་འགྲོ་དུས་སྐབས་དེ་ནི་ཚོགས་ལམ་སྦྱོར་ལམ་ལ་སླེབས་ཀྱི་ཡོད་རེད། ཡིན་ཙང་ག་ཏེ་ག་ཏེ། ཚོགས་ལམ་ལ་སླེབས་པ། སྦྱོར་ལམ་ལ་སླེབས་པ། ག་ཏེ་ག་ཏེ་ཟེར་འདུག་ག། དེ་ནས་ཡར་དེ་ནི་ཞི་གནས་དེ་ག་དེ་བརྟན་པོ་ཆགས་ཏེ་དེ་ནི་བླ་མེད་ཀྱི་ངོ་སྤྲོད་བྱས་པ་དེའི་སྒང་ལ་ཞི་གནས་དང་ལྷག་མཐོང་དུ་མཉམ་ལེན་བྱེད་དུས་སྒང་དེ་ནི་དྲོད་རྩེ་མོ་བཟོད་པ་ཆོས་མཆོག་སླེབས་ཀྱི་འདུག་ག། འོ། ཞི་གནས་དང་ལྷག་མཐོང་གི་དྲོད་དེ་སླེབས་དགོས་རེད། མེ་ཆ་བཞག་ན་མེ་གི་དྲོད་ནང་བཞིན་སེམས་ལ། ཆོས་ཐམས་ཅད་རང་བཞིན་གྱིས་གྲུབ་མི་འདུག་བསམ་པའི་གི་ད་སྣང་བ་དེ་ཤར་དགོས་རེད། དྲོད་དེ་རྩེ་མོ། དེ་ནས་དེ་ལ་བཟོད་པ། དེ་ནས་དེ་དངོས་སུ་མ་ཐོབ་ན་ལྷག་པར་ད་སེམས་ལ་དེ་ཤར་བ་དེ་ག་ལ་དེ་ནས་རྣལ་འབྱོར་བཞི་རིམ་ལས་ནི་དེ་ནས་ང་ཚོ་རྩེ་གཅིག་གི་རྣལ་འབྱོར་ཟེར་བ་རྩེ་གཅིག་གི་རྣལ་འབྱོར་དེ་སླེབས་དགོས་རེད། དེ་ནས་བྷ་ར་སཾ་ག་ཏེ་ཟེར་དེ་ཕ་རོལ་ཏུ་ཕྱིན་པ་གསུངས་པ་རེད་ད། ག་ཏེ་ག་ཏེ། བྷ་ར་ག་ཏེ་མ་རེད་ད། བྷ་ར་སཾ་ག་ཏེ་མ་རེད་ད། ག་ཏེ་ག་ཏེ་བྷ་ར་ག་ཏེ་ཟེར་ན་ཕ་རོལ་ཏུ་ཕྱིན་པ་གསུངས་པ་རེད་ད། ད་འཁོར་བའི་རྒྱ་མཚོ་ཕ་རོལ་ཏུ་ཕྱིན་ད་དེ་ཡིན། གནས་ལུགས་མངོན་སུམ་དུ་རྟོགས་ནས་ཞི་གནས་དང་ལྷག་མཐོང་དང་གསུངས་པ་ནི་ཞི་གནས་དང་ལྷག་མཐོང་ཟུང་དུ་འབྲེལ་བའི་སྒོ་ནས་ཆོས་ཀྱི་གནས་ལུགས་མངོན་སུམ་དུ་རྟོགས་སོང་བ་དེ་དེ་ནི་ས་དང་པོ་ཐོབ་ཟེར་ན་མཐོང་ལམ། མཐོང་ལམ་དེ་གང་ལ་དེ་ནི་བྷ་ར་ག་ཏེ་གསུངས་པ་རེད་བ། བྷ་ར་ག་ཏེ། དེ་ནི་བྷ་ར་སཾ་ག་ཏེ་ཟེར་ག་དེ་ནི་དེ་ནི་ཡང་དེ་ད་ལྟའི་གི་དེ་ནི་ལྷག་མཐོང་གི་དོན་དེ་ཉིད་གོམས་འདྲིས་བྱས་ནས། ད་ང་ཚོ་རྣལ་འབྱོར་བྱས་ན་སྤྲོས་བྲལ་ཟེར་དེ་རེད། ཆོས་ཐམས་ཅད་སྤྲོས་བྲལ་གྱི་གནས་ལུགས་མཐོང་སོང་བ་རེད། སྟོང་པ་ཉིད་རྟོགས་སོང་བ་རེད། འོ་དེ་བྱས་ནས་དེ་ནས་ཡང་བྷ་ར་སཾ་ག་ཏེ་ཟེར་ན་ཡོངས་སུ་ཕ་རོལ་ཏུ་ཕྱིན་པ་ཟེར། ད་དེ་ནས་ཡང་དེ་ནས་དེ་ད་ཉོན་མོངས་ཀྱི་སྒྲིབ་པ་དེ་ག་དེ་སྦྱངས་ནས་མ་དག་པའི་ས་གི་དེ་ནས་ སྣང་བ་མ་དག་པ་དེ་དག་ཐམས་ཅད་སྦྱངས་འགྲོ་དུས་ས་བདུན་པའི་བར་དུ་འགྲོ་ནས་རོ། ག་ཏེ་ག་ཏེ། པ་ར་ག་ཏེ། པ་ར་སམ་ག་ཏེ། དེ་ནས་ཕ་རོལ་ཕྱིན་ནས་དེ་ནས་ས་བརྒྱད་པ། དེ་ནས་རོ་གཅིག་གི་སྡུག་བསྔལ་གྱི་རྟེན་འབྲེལ་རྟོགས། ས་བརྒྱད་པ་ལས་དེ་ནས་དག་པའི་གི་ས་ཐོབ། དེ་ནས་ཡང་དེ་ནས་ས་བརྒྱད་པ་ནས་དགུ་པ་བཅུ་པ་འགྲོ་དགོས་པ་རེད། དེ་ཕྱིན་ནས་དེ་ནས་བོ་དྷི་ཟེར་དེ་ནས་བྱང་ཆུབ་པ། དངོས་སུ་དེ་ནི་སངས་རྒྱས་པ་སངས་རྒྱས་ཀྱི་ས། གནས་ཚུལ་ཞིག་ཆ་བཞག་ན། ང་ཚོ་གོང་མའི་ཆོས་སྐུའི་རྒྱལ་ས་ཟིན་སོང་། ཨ་ད་འདུག་སེ་འགྲོ་དགོས་ཀྱི་ཡོད་རེད། ཨ་ད་དེ་འདྲའི་ཐུགས་ལ་བཞག་ད་ང་ཚོ་དེ་འདྲ་ཞིག་འགྲོ་དགོས་ཀྱི་འདུག་ག་བསམ་ནས་ད་འདི་འདྲའི་གི་གདམས་ངག་རྩ་ཆེན་པོ་འདུག་འོ་ད་གཞུང་ལ་ཆ་བཞག་ན་ད་གཞུང་ཐམས་ཅད་སྙིང་པོ་གཅིག་ཏུ་བསྡུས་ཞེས་པའི་གི་གནས་རེད། ད་ལྟའི་གི་ཕར་ཕྱིན་ཁ་སང་གསུངས་པ་དེ་ཕར་ཕྱིན་དྲུག་དང་། ད་ད་ལྟ་དེ་བསླབ་པ་གསུམ་དེ་ད་དཔེ་མ་སྲིད་འབྲེལ་བ་ཆེན་པོ་ཡོད་རེད། འོ་ད་འབྲེལ་བ་ཆེན་པོ་དེ་ནང་ལ་ཐུགས་བཞག་ནས་ང་ཚོ་ཏོག་ཙམ་དགོངས་པ་བཞེས་པར་ད། དེ་ང་ཚོ་ཚང་མ་དེ་ཞུས་པ་ནང་བཞིན་ང་ཚོ་དེ་གྲྭ་པ་དེ་དག་ཐམས་ཅད་ཆེ་ཆུང་མེད་པ་ཐམས་ཅད་དེ་ཤུགས་རྒྱག་པར་ད་མཁྱེན་སོང་ཨ། དེ་ཁོང་ཚོ་གཞན་པ་ཅིག་བྱེད་ཀྱི་རེད་ཟེར་ཟེར། ཡི་གེ་དེ་བ་མཚམས་དེ་ངེད་ཚོ་བྱེད་ཀྱི་རེད་ཟེར་ཏེ་དེ་རིགས་དེ་བྱས་ཡོད་མ་རེད། ང་ཚོ་སོ་སོ་སོའི་འགན་འཁྱེར་ནས་བྱེད་དགོས་རེད། འོ་དེ་ད་ཞུས་པ་ནང་བཞིན་ང་ཚོ་ད་ལྟ་ཧྲོབ་ཧྲོབ་ཏུ་ཕྱིན་པ་རེད། དེ་ཁྱེད་རང་ཚོ་ཤུགས་བརྒྱབ་ནས་བགྲོ་གླེང་བྱས། འདི་ག་ལ་ཕར་ཚུར་གྲོས་བསྡུར་བྱས་བགྲོ་གླེང་བྱས། དེ་ནས་ཉམས་ལེན་སྐབས་རེ་སྐབས་རེ་བལྟས་བལྟས་ཚེ་སྒོམ་བརྒྱབ། ཞི་གནས་སུ་སྒོམ་ལོ་སྒོམ་སྟངས་སུ་སྒོམ་བལྟས་བལྟས་བརྒྱབ། གྲོས་བསྡུར་བྱས། དེ་ཐོས་བསམ་སྒོམ་གསུམ་མཉམ་དུ་འགྲོ་དགོས་པ་རེད། དྭགས་པོ་རིན་པོ་ཆེས་གསུངས་པ་ནང་བཞིན་བྱས་ཐོས་བསམ་སྒོམ་གསུམ་ཐོག་མར་བྱེད། སོ་ད་དེ་ཆགས་འགྲོ་གི་རེད། དེ་ཚེ་དེ་ནི་ང་ཚོ་མི་ལུས་དོན་དང་ལྡན་པ་ཟེར་དང་པོ་ནས་དེ་ཆགས་དགོས་དང་མི་ལུས་དོན་དང་ལྡན་པ་ཟེར། ད་གཞན་མི་ལུས་དོན་དང་ལྡན་པ་ཤོག་ཟེར་སྨོན་ལམ་བརྒྱ་ཕྲག་བརྒྱབ་ཙ་ན་སྤྱོད་པ་ངན་པ་འཁྲབ་ཙ་ན་དེ་མི་ལུས་དོན་དང་ལྡན་པ་ག་བ་ཡོད་རེད། ཡོད་མ་རེད། ཁྱོད་ཀྱིས་ཁས་སྨོན་ལམ་རྒྱག་ཡ་དང་ལག་ལེན་དངོས་སུ་བསྟར་ཡ་དེ་དཔེ་དེ་ཁག་ཆགས་སོང་བ་ད་རེད་བ། ཁ་ཅིག་ཞེ་འདོད་དུ་འདོན་དེ་ག་དེ་ནི་ང་ཚོ་དད་མོས་ཡོད་པ། ཆགས་མོས་ཀྱི་དད་མོས་ནང་དུ་ཡོད་མ་གཏོགས་མི་ལུས་དོན་དང་ལྡན་པ་འགྲུབ་པར་ཤོག་ཟེར་བ་ཅིག་རེད་རོ། ཁ་ནས་མི་ལུས་དོན་དང་ལྡན་པར་ཤོག་ཟེར་ལག་ལེན་སྤྱོད་པ་ངན་པ་འཁྲབ་དེ་ནི་དེ་རྦད་ཕན་མ་ཐོགས་ཆགས་སོང་རེད། འོ་དེ་འདྲའི་ཐུགས་ལ་བཞག་ནས་འདུག་སེ་གནང་རོགས་གནང་། ད་ད་རིང་ངས་ཀྱི་མ་ཤེས་པ་མང་པོ་བྱུང་ཡོད་རེད། ནོར་བསྡད་པ་མང་པོ་བྱུང་ཡོད་རེད། དེ་བཟོད་པ་གསོལ། དེ་ད་དེ་ཁ་ཚོན་ཡང་ནས་ཞུས་པ་ནང་བཞིན་རེད། ཁོས་དེ་འདྲའི་གི་ནོར་བཞག་དེ་ང་ཚོ་ཕར་གཙང་མ་བཟོ་དགོས་རེད། ཁོས་འདི་ཤེས་ཀྱི་མི་འདུག་དེ་ང་ཚོས་ཤེས་པར་བྱས། རེད་བ། འདུག་ཟེར་ནས་ང་ཚོ་ཡར་རྒྱས་བཏང་དགོས་རེད། ང་ཚོ་ཡར་རྒྱས་བཏང་མ་གཏོགས་ངས་གི་ཅིག་དཔང་པོ་འདྲ་བ་ཞིག་ནོར་མེད་མདོག་མདོག་རེད། ཚིག་ཚིག་བྱེད་ཁ་བྱས། ཁྱོད་ཚོས་གི་མཚན་ནག་འདྲ་བྱས་ད་ང་ཚོ་དེ་ག་བཤད་ན་ཁོ་ལ་ཕོག་འགྲོ་གི་རེད་ད་ཟེར་བ་ཞིག་ལ་བསམ་བློ་དེ་འདྲ་བཏང་རེད་བ། འོ་ད་དེ་འདྲ་བྱས་དེ་དཔེ་ཆ་ཤས་ཚང་མ་འཁྲུག་འགྲོ་འདུག་བ། ཞེ་པོ་ཅིག་འཁྲུག་འགྲོ་འདུག་ནོར་འཁྲུལ་བཏང་གི་དེ་ནོར་འཁྲུལ་བཏང་གི་དེ་ངས་ནོར་འཁྲུལ་བཏང་ཤག་དགོངས་དག་ཐུགས་བདེན་པ་ལབ་རེད་བ། འོ་ཁྱེད་རང་ཚོས་ད་ཁོས་དེ་ནས་ནོར་ཤག་ཤེས་མི་འདུག་དེ་ང་ཚོ་ཡར་རྒྱས་བཏང་དགོས་ཟེར་དེ་ཡར་རྒྱས་གཏོང་འགྲོ་ད་དཔེ་མ་སྲིད་པ། འོ་འདུག་སེ་གནང་རོགས་གནང་ཟེར་ངས་འདུག་སེ་ཞུ་ཡ་ཡིན། དེ་ནི་ད་དེ་ང་འདི་ཡང་ཁ་ཚིག་ཞུས་པ་ནང་བཞིན་བྱས་དེ་ཅིག་ཀློག་འདུག་བ། ཨོ་ད་ལྟ་དེ་ཕར་ཕྱིན་དྲུག་གི་རྣམ་གཞག་དཔག་བསམ་གྱི་ལྗོན་ཤིང་ཨོཾ་སྭ་བྷཱ་ཝ་དུས་གསུམ་བདག་ཉིད། སེམས་ཉིད་འགྱུར་བ་མེད་པའི་སྐུ། གཉིས་མེད་ལྷུན་གྱིས་གྲུབ་པ་བདེ་ཆེན་རྫོགས་སངས་རྒྱས། སྐུ་གསུང་ཐུགས་ཉིད་མི་ཟད་རྒྱན་གྱི་འཁོར་ལོ་ཡིས། འགྲོ་བ་མ་ལུས་སྨིན་མཛད་བླ་མ་མཆོག་ལ་འདུད། འདིར་རྟེན་གྱི་གང་ཟག་འཆི་བ་དང་མི་རྟག་མི་རྟག་པ་དང་ལས་རྒྱུ་དང་འབྲས་བུ་འཁོར་བའི་ཉེས་དམིགས། འོ་བསམ་པའི་དེ་ནི་འཁོར་བ་མཐའ་དག་ལས་ཡིད་འབྱུང་བ། ཡིད་འབྱུང་བ་བྱས། ཡིད་འབྱུང་བ་བྱས། དེ་ནི་བསམ་པ་དང་བྱམས་པ་དང་སྙིང་རྗེ་བྱང་ཆུབ་སེམས་ཀྱི་རྒྱུད་ལ་སྐྱེས་པས། ངེས་པར་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་གྱི་ཁུར་རང་ཉིད་ཀྱིས་འགྲོ་བ་ཁུར་རང་ཉིད་ཀྱིས་འཁུར་བ། ཐེག་པ་ཆེན་པོའི་དེ་ནས་གསང་སྔགས་ཀྱི་ཐེག་པའི་སྒོ་རུ་ཞུགས་ནས་མཚན་ཉིད་དང་ལྡན་པའི་བླ་མའི་ཞབས་ཀྱི་པདྨོ་ལ་གཏུགས་ཏེ་སྨིན་པ་དང་གྲོལ་བ་དབང་གིས་སྨིན་པ་ནི་བྱེད། གྲོལ་བར་བྱེད་པའི་བསྐྱེད་རྫོགས་གཉིས་བསྒོམ་པའི་དབང་དུ་བྱས་ན་དེ་ནི་གང་ཟག་གི་རིགས་ཅིག་ཅར་བ་དང་རིམ་གྱིས་པ་གཉིས་སུ་ཤེས་པར་བྱས་ནས་སོ། ད་དེ་ནི་མ་དུ་ཟེར་བཞག་འོ་དེ་ལྟར་ད་ང་ཚོ་ཆོས་ད་རེས་ ང་རང་དཔེ་སྐལ་བ་བཟང་པོ་བྱུང་། ད་ངས་ཤེས་ཀྱི་ཡོད་མ་རེད་དེ། ད་འདི་འདྲ་ཅིག་འདུག་ང་ཚོ་ངོ་སྤྲོད་བྱས་བྱས། དེ་གི་འགོ་བཙུགས་ནས་དེ་ནས་ང་ཚོ་ཡར་རྒྱས་བཏང་ནས། རིན་ཆེན་གླིང་འདི་ནས་ཕར་གྲྭ་པ་ཚོ་ཤུགས་བརྒྱབ་ནས་ཕྱོགས་ཐམས་ཅད་ལ་ཕར་ཁྱབ་ཐུབ་པར་བྱེད་པའི་གི་དེ་ནས་ཐུགས་བསྐྱེད་རླབས་པོ་ཆེ་གནང་དགོས་ཀྱི་འདུག་འོ་དེ་འདྲ་གནང་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། དེ་ནས་བསྟན་པ། ང་ཚོ་ད་ལྟ་འདི་གའི་དེ་འཇིག་རྟེན་གསུམ་པོ་སུ་ཤུགས་རྒྱག་དེ་ག་རེ་ཟེར་ན། ངས་ཕྱོགས་རིས་བྱས་མེད་ད། རེད་བ། ངས་ཕྱོགས་རིས་བྱས་མེད། འོ། འཇིག་རྟེན་གསུམ་པོ་བཤད་དེ་དེ་ངས་གི་དེ་ང་ཚོ་ཅིག་ཕྱོགས་ཞེན་དང་ཕྱོགས་རིས་དང་དེ་འདྲ་བྱས་མེད། ད་ང་ཚོ་འཇིག་རྟེན་གསུམ་གྱི་གསུང་དེ་འདྲའི་རྩ་ཆེན་པོ་དེ་དོ་སྣང་མི་འདུག་དེ་དོ་སྣང་བྱས་ན་བསྟན་པ་སྤྱི་ལ་ཕན་པའི་སྐད་ཆ་རེད་ཤག་རེད་བ། སངས་རྒྱས་ཀྱི་བསྟན་པ་སྤྱི་ལ་ཕན་ཡག་གི་ཆོས་ཅིག་རེད་དེ་མ་གཏོགས་ཅིག་གི་དེ་ང་ཚོ་ཅིག་གི་ང་ཚོ་འདི་ང་ཚོ་རང་ལུགས་ཡིན་ཟེར་དེ་ནི་དཔེ་ཕྱོགས་རིས་ཆགས་སྡང་བྱས་སྐད་ཆ་དེ་ཁྱོན་ནས་མེད། ཁ་སང་ངས་ལུང་ཅིག་ཞུས་སོང་ཨ། ད་ཕྱོགས་རིས་ཕྱོགས་མེད་མཁན་ལ་རང་ལུགས་ལ་རྒྱ་མེད་ཟེར་བ། ང་ཕྱོགས་རིས་མེད་ཕྱོགས་ཞེན་མེད་ཟེར་དེ་ནི་སོ་སོ་རང་ལུགས་མགོ་ཚོས་མ་ཚོས་བསྡད་ཡོད་རེད། ཕྱོགས་མེད་མཁན་ལ་རང་ལུགས་ལ་རྒྱ་མེད། དཔེ་ཚིག་ཡག་པོ་འདུག་བ། དེ་བསྟན་པ་ཚང་མ་དེ་གཅིག་པ་རེད། ཇི་ལྟར་རེད་གཅིག་པ་རེད། ཤེས་དགོས་རེད། དེ་ཤེས་ཀྱི་ཡོད་མ་རེད་ད། སོ་སོའི་ཆོས་དེ་ག་རེ་ཤེས་ཀྱི་མ་རེད། མིའི་ཆོས་དེ་ག་རེ་ཤེས་ཀྱི་མ་རེད། ཕྱོགས་མེད་མཁན་ལ་རང་ལུགས་ལ་རྒྱ་མེད། ཕྱོགས་རིས་མིག་ཅན་གཞན་ལུགས་ནུབ་ཀྱི་མེད། ཡང་ཕྱོགས་རིས་ཀྱི་མིག་ཅན་ནས་གཞན་གྱི་བསྟན་པ་ཕར་ནུབ་ནས། ད་གཞན་ཚང་མ་ཚུར་ནང་རང་ཚུར་བཀུག་ཡག་བསམ་བློ་བཏང་ནས། འོ་དེ་འདྲའི་མ་ཡིན་ཟེར་བ་འདུག་ཨ། ཕྱོགས་ཙམ་མ་ཡིན་ཀུན་གྱི་དགོངས་པ་རྟོགས། ཕྱོགས་ལས་རྣམ་རྒྱལ་བཀའ་བརྒྱུད་རྗེས་འབྲང་ཡིན་ཟེར་བ། བཀའ་བརྒྱུད་བླ་མ་དགོངས་པ་ཚོ་ག་འདྲ་འདུག་རླབས་ཆེན་པོ་བསམ་གྱིས་མི་ཁྱབ་པ། ནམ་མཁའ་ལྟར་དཔེ་རྒྱ་ཆེ་བ། རྒྱ་མཚོ་ལྟར་གཏིང་ཟབ་པའི་རྟེན་འབྲེལ་དགོངས་པ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་ཁྱབ་བསྡད་པ། དེ་ནི་སངས་རྒྱས་ཤཱཀྱ་ཐུབ་པའི་གཙོ་བོ་ཡང་བཞག་རེད་བ། སངས་རྒྱས་ལ་ལྷག་པ་ཡོད་མ་རེད། དེའི་བཀའ་ཇི་བཞིན་སྒྲུབ། དེའི་རྗེས་སུ་འབྲངས་ནས་འགྲོ་བསྡད་མཁན་དེ་འདྲ་གི་བསྟན་པ་རྒྱ་ཆེན་པོ་གཏིང་ཟབ་པོ་ཞེ་པོ་ཅིག་འདུག་ཆགས་འདུག་ཟེར་རེད་དེ་ཡོད་རེད། འོ་དེ་འདྲའི་ཐུགས་ལ་བཞག་ནས་དེ་ཚང་མ་འདུག་སེ་གནང་རོགས་གནང་། དེ་རིང་དེ་ཁ་སང་སྔོན་མ་ཞུས་པ་ནང་བཞིན་དེ་ང་ཚོ་དེ་སྐྱབས་རྗེ་ནུས་པ་རིན་པོ་ཆེ་དེ་འདྲ་ཕེབས་དཔེ་མ་སྲིད་བཀའ་དྲིན་ཆེན་པོ་རེད། ཞེ་པོ་ཅིག་ང་ཚོ་ཤེས་སོང་ཨ། རིན་པོ་ཆེ་དེ་འདྲ་ཅིག་དགོངས་པ་རྒྱ་ཆེན་པོ་གཏིང་ཟབ་པོ་དེ་འདྲ་ཅིག་བཞེས་ཀྱི་ཡོད་རེད། བཞེས་ནས་དེ་ཚོ་ཕེབས་པ་རེད། ང་ཚོ་བསྟན་པ་དང་སེམས་ཅན་དོན་ལ་རེད་ད། འོ་ད་དེ་འདྲ་ཞིག་ཐུགས་ལ་བཞག་འདུག་གནང་རོགས་གནང་། ཐུགས་རྗེ་ཆེ། ད་དེ་ལྟར་ཆོས་འཆད་ཉན་བྱེད་པའི་དགེ་བའི་རྩ་བ་འདིས་དེ་ནི། མཐའ་ཡས་པའི་སེམས་ཅན་ཐམས་ཅད་རྣམ་མཁྱེན་རྫོགས་པ་སངས་རྒྱས་གོ་འཕང་རིན་པོ་ཆེ་ཐོབ་པ་དང་། དེ་ནི་འཇིག་རྟེན་གྱི་ཁམས་འདིར་ནད་མུག་འཁྲུག་རྩོད་ཐམས་ཅད་ཞི་བ་དང་། བསྟན་པ་རིན་པོ་ཆེ་ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེ་དེ་ནི་ཕྱོགས་ཀུན་ལ་དར་བ་དང་། བསྟན་འཛིན་པའི་སྐྱེས་བུ་དེ་དག་ཐམས་ཅད། བསྟན་འཛིན་གྱི་སྐྱེས་བུ་ཐམས་ཅད་དེ་ནི་སྐུ་ཚེ་རིང་བ། འཕྲིན་ལས་རྒྱས་པ། སྐུ་ཚེ་ལ་བར་ཆད་མེད་པ། འོ་དེ་འདྲ་བྱུང་བའི་ད་སྨོན་ལམ་མཐའ་ཡས་པ་ཞིག་དེ་ནི་ཐུགས་ཀྱི་དཀྱིལ་འཁོར་དུ་བཞག་སྟེ་དེ་ནི། དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་བསགས་ཤིང་། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་སྐུ་གཉིས་ཐོབ་པར་ཤོག།